ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ད་ལན་ང་ཚོའི་གི་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་ལབ་དུས་ཙམ་པ་ཡ། ཨ་ནི་ཌོ་ནལ་ཊམ་སུ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ག་ཆགས་ཀྱི་འདུག་ད་སྤྱིར་བཏང་རྣམ་པ་ཚོ་མང་པོ་ཅིག་གིས་ཌོ་ནལ་ཊམ་སུ་ཡིན་མིན་ཧ་གོ་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་དེ་རིང་ཨ་ནི་ངས་ཀྱི་ཨ་ནི་ཌོ་ནལ་ཊམ་ཁོ་རང་གི་མི་ཚེ་གི་ལོ་རྒྱུས་འདྲ་བོ་ཅིག་དེ་ནི་མར་བཤད། ཨ་ནི་ཞར་དང་ཞོར་ལ་ཡ་ཨ་ནི་ཅིག་ཨ་རི་གི་ཅིག་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ད་ག་ནང་བཞིན་ཁོ་རང་གི་ད་ཅིག་ཚོང་ལས་བྱེད་སྟངས་ཡིན་ན་རེད། འདྲས་ཀྱི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཁ་ཤས་ཤིག་རྣམ་པ་ཚོ་ལ་ཡ་ཨ་ནི་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཌོ་ནལ་ཊམ་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་ལོ་1946་ལོ་ལ་ཡ་ཨ་ནི་ནིའུ་ཡོག་ལ་སྐྱེས་འདུག་བ། ཁོ་རང་གི་པཱ་ལགས་ཀྱི་མིང་ལ་ཡ་ཨ་ནི་ཕྲེད་ཊམ་བྱས། ཨ་ནི་ཨ་མའི་མིང་ལ་ཡ་ཨ་ནི་མེ་རི་ཊམ་རེད་ཤག་རེད་བ། ད་ཁོ་རང་གི་ཨ་མ་མེ་རི་ཊམ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སི་ཀོ་ཊི་ལེན་རྒྱལ་ཁབ་ཡོད་རེད་བ། དེ་ནས་ཚུར་ཨ་རིའི་ནང་ལོགས་སླེབས་ཡོད་དེ་འདྲ་བོ་ཅིག་རེད་ཤག་ད་ག་ནང་བཞིན་ཁོ་རང་གི་ཨ་ནི་པཱ་ལགས་ཕྲེད་ཊམ་ཡོད་རེད་བ། དེའི་གི་པཱ་ལགས་ཌོ་ནལ་ཊམ་ཁོ་རང་གི་ཨ་ནི་སྤོ་བོ་ཆགས་བསྡད་ཡོད་རེད་བ། འདི་ཨ་ནི་ཕེ་ཌི་རིག་ཊམ་རེད་ཤག་རེད་བ། དེ་ཡིན་དུས་ཕེ་ཌི་རིག་ཊམ་ཁོ་རང་ཨ་ནི་འཇར་མ་ནི་ནས་ཨ་ནི་ཚུར་ཨ་རིའི་ནང་ལོགས་ལ་ཡ་སླེབས་ཡོད་དེ་འདྲ་བོ་རེད་ཤག་རེད་བ། ཁོ་རང་ཨ་ནི་དང་པོ་ཨ་ནི་འཇར་མ་ནི་ནས་ཚུར་ཨ་རི་སླེབས་དུས་ཙམ་པ་ཡ་ཨ་ནི་སྐྲ་ཕབ་མཁན་རེད་བ། སྐྲ་བཞར་མཁན་དེ་འདྲ་བོ་ཅིག་རེད་འདུག་བ། ཡིན་པ་ཡིན་ན་ལས་ཨ་ནི་ག་ལེ་ག་ལེ་ཁོ་རང་གིས་ཨ་ནི་ཟ་ཁང་དང་ཨ་ནི་མགྲོན་ཁང་དང་དེ་འདྲས་ཀྱི་ཚོང་ལས་དེ་འདྲས་བྱས་བྱས་ཨ་ནི་ཅིག་ག་ཚོད་རེད། མཐའ་མ་དེ་ལ་ཡ་ཨ་ནི་ཚོང་པ་འདྲ་བོ་དེ་འདྲས་བྱ་ཡ་གི་གནས་སྟངས་དེ་འདྲས་བྱུང་ཤག་ཌོ་ནལ་ཊམ་འདྲ་བོ་ཆ་བཞག་པ་ན་ཕྲེད་ཊམ་དང་ཨ་ནི་མེ་རི་ཊམ་ཁོ་རང་གཉིས་ལ་ཡ་སྤུ་གུ་ལྔ་འདུག་བ། སྤུ་གུ་ལྔ་ནང་ལོགས་ནས་ཨ་ནི་བུ་མོ་གཉིས་བྱས་ཨ་ནི་བུ་གསུམ་འདུག་ཨ་ནི་བུ་གསུམ་ནང་ལོགས་ནས་ཨ་ནི་ཌོ་ནལ་ཊམ་ཁོ་རང་ཨ་ནི་སྤུན་ཀྱག་ཅིག་ཆགས་བསྡད་ཤག་རེད་བ། ད་ཌོ་ནལ་ཊམ་ཁོ་རང་གི་ཨ་ནི་པཱ་ལགས་ཕྲེད་ཊམ་ཡོད་རེད་བ། འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཁང་ཚོང་རྒྱག་ཡ་དེ་འདྲ་ཡོད་རེད་བ། ད་ཁང་ཚོང་ལབ་དུས་ཙམ་པ་ཨ་ནི་ཁང་པ་གསར་པ་རྒྱག་བྱས་མི་ལ་བཙོང་ཡ་འདྲ་བོ་དང་། ཡང་ན་ཨ་ནི་ཅིག་མིའི་རྩ་ནས་ཉོས་བྱས་ཨ་ནི་གཞན་པ་ལ་ཡ་ཨ་ནི་འདི་ལས་གོང་ཆེ་བྱས་ནས་བཙོང་ཡ་ཡོད་རེད་བ། མདོར་ན་ཨ་ནི་ཅིག་ཁང་ཚོང་ལབ་དུས་ད་ལྟ་རི་ཡལ་ཨེ་སི་ཊེཊ་ལབ་ཀྱི་འདུག་བ། དེ་འདྲས་ཀྱི་ད་ཁོ་རང་ཨ་ནི་ཚོང་ལས་དེ་འདྲས་བྱེད་ཀྱི་འདུག་ཁང་པ་ཉོ་དུས་ཡིན་ན་རེད། ཨ་ནི་ཁང་པ་གསར་པ་རྒྱབ་དུས་ཡིན་ན་རེད། དམིགས་བསལ་དེ་ཨ་ནི་ནང་མི་གི་ཁང་པ་དེ་འདྲས་འདུག་བ། དེ་འདྲ་ལ་ཡ་ཨ་ནི་ཁོ་རང་གིས་ད་ཨིན་ཝེ་སི་ཊི་ལབ་ནས་ད་འགྲོ་སོང་བཏང་དེ་འདྲས་བྱས། ཨ་ནི་འདི་ག་ཚོང་རྒྱབ་དེ་འདྲས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་དམག་ཆེན་གཉིས་པ་ཚར་བའི་རྗེས་ལ་ཡ་ཨ་ནི་དམག་མི་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་ཁང་པ་རྒྱག་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ལས་གཞི་འདྲ་བོ་དེ་འདྲས་འདྲ་བོ་ཅིག་ཨ་ནི་ཨ་རིའི་གཞུང་ནས་ཁོ་རང་ལ་ཡ་སྤྲད་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ཡི་ཨ་ནི་ཁོ་རང་གི་ད་ཅིག་ཚོང་བྱས་རེད་བ། དེ་ཨ་ནི་ཡར་རྒྱས་འགྲོ་ཡ་ལ་ཧ་ཅང་གི་ཨ་ནི་ཅིག་ཕན་ཐོགས་ཡ་འདྲ་བོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་ཡིན་པ་ཡིན་ན་ལས་ད་ཁོ་རང་ལ་ཡ་ཨ་ནི་རྙོག་དྲ་འདྲ་བོ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་གི་ཨ་ནི་ད་ཅིག་ཁང་པ་དེ་འདྲ་ཡོད་རེད་བ། དེ་ཚོ་ཨ་ནི་ཅིག་བཙོང་ཡ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཁང་པ་གཡར་ནས་ཨ་ནི་ཟླ་བ་ཟླ་བ་ཨ་ནི་ཁང་གླ་ལེན་གྱི་ཡོད་ན་རེད། དེ་འདྲས་བྱེད་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་མི་རིགས་ཨ་ནི་དབྱེ་འབྱེད་བྱེད་ཡ་ཅིག་ཡོད་རེད་བ། མི་རིགས་ནག་པོ་ཨ་ནི་ཅིག་ཁང་པ་གཡར་ག་སླེབས་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ཁང་པ་མ་གཡར་འདྲ་བོ་དང་དེ་འདྲས་ཀྱི་ད་ཅིག་མི་རིགས་ཀྱི་དབྱེ་འབྱེད་འདྲ་བོ་རེད་བ། མི་གི་ཤ་མདོག་ལ་ལྟ་བྱས་ཨ་ནི་ཅིག་མི་རིགས་བར་དབྱེ་འབྱེད་བྱེད་ཡ་ཅིག་ཡོད་རེད་བ། དེ་འདྲས་ཡོད་ཡ་གི་གནས་ཚུལ་དེ་འདྲས་བྱུང་བྱས་ཁོ་རང་ལ་ཡ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་ཁྲིམས་གཏུག་བྱས་འདྲ་བོ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་ཌོ་ནལ་ཊམ་ཁོ་རང་གི་ཨ་ནི་སློབ་སྦྱོང་གི་ཅིག་བརྒྱུད་རིམ་འདྲ་བོ་དེ་འདྲས་གང་རྣམ་པ་ཚོ་ལ་ཡ་ཅིག་བཤད་པ་ཡིན་ན། ཨ་ནི་ཁོ་རང་དང་པོ་ཨ་ནི་སྒེར་གྱི་སློབ་གྲྭ་དེ་འདྲ་ཅིག་ལ་བཏང་འདུག་བ། ཁོ་རང་སློབ་གྲྭ་ལ་ཡོད་དུས་ཙམ་པ་ཡ་ཁོ་རང་གི་གཤིས་ཀ་འདྲ་བོ་དེ་དེ་ཅིག་ཨ་ནི་གཞན་པ་མཉམ་དུ་ཡ་ཨ་ནི་བསྟུན་ཡ་དང་དེ་འདྲ་དེ་ཁག་པོ་བྱེད་ཀྱི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དཔེར་ན་ཆ་བཞག་ན་ཁོ་རང་དེ་ཅིག་ག་ཚོད་རེད། ད་སྤོབས་པ་ཆེན་པོ་ཡོད་པ་དང་རེད་བ། ང་ཚོ་ནམ་རྒྱུན་ད་ཁ་སྐད་ལ་དེ་སྤོག་ཤོད་ཚ་བོ་ལབ་རེད་བ། སྤོག་ཤོད་ཚ་བོ་ཡོད་རྒྱུ་བྱས། ད་ག་ནང་བཞིན་ཨ་ནི་ཁོ་རང་དཔེ་ཨུ་ཚུགས་ཚ་བོ་ཡོད་པ་དེ་འདྲ་བྱས། ད་ག་ནང་བཞིན་ཁོ་རང་ཨ་ནི་ཁོ་རང་གི་སློབ་གྲྭ་གི་ཨ་ནི་དགེ་རྒན་ཡིན་ན་རེད། ཨ་ནི་རོགས་པ་དེ་ཚོ་ལ་ཡ་ཨ་ནི་ག་དུས་ཡིན་པ་ཡིན་ན་ལས་མ་མཐུན་པ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་གི་ཡོད་ས་རེད་བ། ད་སྤྱིར་བཏང་ཌོ་ནལ་ཊམ་ཁོ་རང་ལ་ཡ་ཆུང་ཆུང་སྐབས་དུས་ནས་དེ་འདྲའི་གི་ད་སྤྱོད་པ་དེ་འདྲ་སྟོན་གྱི་ཡོད་རེད་བ། ད་ག་ནང་བཞིན་ད་ལྟ་ཡིན་པ་ཡིན་ན་ལས་ཁོ་རང་ལ་གཤིས་ཀ་འདྲ་བོ་དེ་འདྲ་མང་པོ་ཞིག་ཡོད་དེ་རེད་བ། ད་ངས་ད་ལྟ་དེ་ནས་མ་ཨ་ནི་ཁོ་རང་གི་གཤིས་ཀ་དེ་ཡག་པོ་ཡིན་མེད་ལབ་ཡ་ཅིག་རེད་བ། དེ་འགྲེལ་བརྗོད་བྱེད་མེད་ད་རེད་བ། དེ་ནི་ང་དེ་ནས་མ་ཡ་འགྲེལ་བཤད་རྒྱག་ཡ་གི་ཐོབ་ཐང་དེ་ཡོད་མ་རེད་རེད་བ། སྤྱིར་བཏང་མི་ཚང་མ་ཨ་ནི་ཡག་ག་ཆགས་དང་སྡུག་ག་ཆགས་དེ་འདྲ་ཚང་མ་ཡོད་དེ་རེད་བ། ད་དེ་ག་རེ་གི་ཐག་གཅོད་དགོས་ལབ་ན། ཨ་ནི་ཆུང་ཆུང་སྐབས་དུས་ཨ་ནི་ཅིག་སོ་སོ་གི་ད་ཁོར་ཡུག་ག་འདྲ་ཅིག་ནས་འཚར་ལོངས་བྱུང་ཡོད་མེད་རེད་བ། དེ་ལ་ཡ་Sociological School of Thought ལབ་རེད་བ། ད་ག་ནང་བཞིན་ཨ་ནི་Positivist School of Thought ཕ་མ་གཉིས་ནས་མ་ཨ་ནི་ཅིག་ཁུ་ཁྲག་དང་ཨ་ནི་ཅིག་རིགས་རྫས་དང་དེ་འདྲས་ཀྱི་ཨ་ནི་རྐྱེན་པས་ཨ་ནི་ཡང་ཅིག་ཀུན་སྤྱོད་ཁ་ཤས་མ་ཅིག་ག་ཚོད་རེད། དེ་འདྲས་ཡིད་ཆེས་བྱེད་མཁན་དེ་འདྲས་ཡོད་རེད་བ། ད་གཙོ་བོ་དེ་ཨ་ནི་སོ་སོ་གི་ཁོར་ཡུག་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཌོ་ནལ་ཊམ་ཁོ་རང་གི་གཅེན་པོ་གི་ཨ་ནི་བུ་མོ་ཅིག་འདུག་རེད་བ། བུ་མོ་དེ་གི་མིང་ལ་ཡ་ཨ་ནི་མེ་རི་ཨེལ་ཊམ་ལབ་ཀྱི་འདུག་བ། ད་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སེམས་ཁམས་རིག་པ་དང་དེ་འདྲའི་སྒང་ལ་ཡ་ཨ་ནི་འབུམ་རམས་པ་ཐོན་རྒྱུ་དེ་འདྲ་རེད་ཤག་རེད་བ། ད་མོ་རང་གིས་དེབ་ཅིག་བྲིས་ཤག་རེད་བ། ཨ་ནི་དེབ་དེ་གི་འགོ་བརྗོད་དེ་ཨ་ནི་Too Much and Never Enough ལབ་ཡ་ཅིག་འདུག་རེད་བ། ད་Too Much ལབ་དུས་ཙམ་པ་ཨ་ནི་ད་ང་ཚོས་ཚད་ལས་བརྒལ་བ་རེད་བ། ཨ་ནི་མང་དྲགས་པ་འདྲ་བོ་དེ་འདྲ་ཅིག་ལ་ལབ་ཀྱི་ཡོད་རེད་བ། ད་དེ་ཨ་ནི་མོ་རང་གི་དེབ་དེ་གི་ནང་ལོགས་ལ་ཡ་ཨ་ནི་ཊམ་གྱི་ད་ནང་མི་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་དང་དཀའ་ངལ་ག་རེ་ཡོད་མེད་ཅིག་རེད་བ། དེ་དེ་ནི་མ་ཨ་ནི་གསལ་སྟོན་བྱས་ཅིག་རེད་བ། ཐབས་ཤེས་དེ་འདྲ་བྱས་ཤག་རེད་བ། ད་དེའི་ནང་ལོགས་ལ་ཡ་ཨ་ནི་Too Much ལབ་དུས་ཨ་ནི་ ཅིག་མང་དྲགས་པ། ད་ག་རེ་མང་དྲགས་ཀྱི་ཡོད་པ་ལབ་ན། འདི་ནང་ལོགས་ལ་ཡ་ཨ་ནི་གནོན་ཤུགས་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད་བ། ཨ་ནི་ཅིག་དམ་དྲག་དེ་འདྲའི་ནང་མི་ནང་ལོགས་ལ་ཡ་ཨ་ནི་ཅིག་ད་མི་ཉར་མཁན་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་དམ་དྲག་དེ་འདྲའི་མང་པོ་སླེབས་ཡ། ད་ནང་བཞིན་དངུལ་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་འདོད་རྔམ་འདི་ཨ་ནི་མང་ང་ཡོད་པ། ནང་བཞིན་དབང་ཆ་དང་རྒྱུ་ལོངས་སྤྱོད་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་ཚོད་ད་དཔེ་ཚད་ལས་བརྒལ་བ་རེད་བ། མང་དྲགས་པ་རེད་བ། དེ་འདྲའི་གི་བསམ་བློ་ལ་ཡ་ད་མང་དྲགས་པ་དེ་འདྲའི་གི་ད་ཡོད་པ་བྱས་རེད་བ། དེ་ནས་never enough ལབ་དུས་ཙམ་པ་དེ་ནི་དེ་འདྲ་ཡོད་པ་ཡིན་པ་ཡིན་ན་ལས་ཨ་ནི་འདོད་བློ་གང་ཡང་མེད་པ་རེད་བ། འདོད་པ་སྐོང་ཐུབ་ཡ་མེད་པ། ད་དེ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཊམ་ཁོ་རང་ཨ་ནི་ཅིག་མི་ཚང་ཉར་མཁན་ཅིག་ལ་སྐྱེས་ཏེ་ཡིན་པ་ཡིན་ན་ལས་ཆུང་ཆུང་སྒང་དུས་ནས་ཨ་ནི་པཱ་ལགས་ཀྱིས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་གཅེས་སྐྱོང་ལབ་ན་འགྲིག་གི་འདུག་ད་དོ་སྣང་བྱས། ད་པཱ་ལགས་ཚོང་པ་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་ཡ་སྤུ་གུ་ལ་ཡ་ཨ་ནི་ཅིག་དུས་ཚོད་མང་པོ་བཏང་དགོས་རེད་བ། དམིགས་བསལ་གྱི་ད་ལོ་ཆུང་ཆུང་སྒང་དུས་རེད་བ། ལོ་གཉིས་གསུམ་དེ་འདྲ་ཡིན་པའི་སྐབས་སུ་ཡ་ཨ་ནི་ཅིག་སྤུ་གུ་མཉམ་དུ་ཡ་ཨ་ནི་དུས་ཚོད་སྐྱེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། པཱ་ལགས་ཀྱིས་ད་ཁོ་རང་ལ་ཡ་དོ་སྣང་སྤྲད་མ་ཐུབ་ཡ་དེ་འདྲ་བྱས། ད་ནང་བཞིན་ཨ་ནི་ཨ་མ་ཡིན་པ་ཡིན་ན་ལས་ཨ་ནི་ཅིག་གནད་འགག་གི་དུས་ཚོད་དེ་ལ་ཡ་ཨ་ནི་ཁོ་རང་ནི་ཐག་རིང་པོ་བསྡད་འགྲོ་དང་དེ་འདྲས་ཀྱི་ད་མདོར་ན་ཨ་ནི་ཊམ་གྱི་ཨ་ནི་བསམ་བློ་ལབ་ན་འགྲིག་གི་འདུག་དེ་ལ་ཡ་ཨ་ནི་ཅིག་ཁོག་སྟོང་འདྲ་བོ་ཅིག་རེད་བ། བརྩེ་བ་མ་འདང་བའི་ད་ཁོག་སྟོང་འདྲ་བོ་དེ་འདྲ་འདྲ་བོ་ཅིག་བཟོས་པ་ད་ལྟ་གི་ཨ་ནི་མེ་རི་ཨེལ་ཊམ་རེད་བ། མོ་རང་གི་དེབ་དེ་ནང་བྲིས་ཤག་རེད་བ། ད་ནང་བཞིན་འདིའི་ནང་ལོགས་ལ་ཡ་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ཨ་ནི་པཱ་ལགས་ཨ་ནི་ཕྲེད་ཊམ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ཀུན་སྤྱོད་ཡག་པོ་མེད་པ་རྐྱེན་པས་ཀྱི་ཨ་ནི་དེའི་གི་ཨ་ནི་ཅིག་ག་ཚོད་རེད་ད། ཌོ་ནལ་ཊམ་ཁོ་རང་ལ་ཡིན་པ་ཡིན་ན་ལས་ཨ་ནི་དེ་གི་གཤིས་ཀ་དེ་ཚོ་ཨ་ནི་ཁོ་རང་ལ་སྦྱར་ཡོད་པ་དེ་འདྲས་ཀྱི་ད་འགྲེལ་བརྗོད་དེ་འདྲས་ཅིག་བྱས་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་པཱ་ལགས་ཕྲེད་ཊམ་ཡོད་རེད་བ། ཁོ་རང་གིས་ག་རེ་བསམ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། སྤོབས་པ་ཆེན་པོ་ཡོད་པ་དང་རེད་བ། འབོག་ཤོད་ཚ་བོ་ཡོད་པ་དང་། ད་ནང་བཞིན་གདེང་ཚོད་ཆེན་པོ་ཡོད་པ་དང་། ད་ནང་བཞིན་ཨུ་ཚུགས་ཚ་བོ་ཡོད་པ་འདྲ་བོ་དང་དེ་འདྲས་ཀྱི་ད་ཅིག་གཤིས་ཀ་འདྲ་བོ་དེ་འདྲ་འདྲ་བོ་ཅིག་འདུག་བ། འདི་ཨ་ནི་གལ་སྲིད་ཏག་ཏག་ཅིག་ཨ་ནི་ཚོད་འཛིན་ཐུབ་ན། འདི་མ་འོངས་པ་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། ཚོང་ལས་ཡིན་ན་རེད། ད་ནང་བཞིན་ཨ་ནི་འཛིན་སྐྱོང་ཡིན་ན་རེད། དེ་འདྲས་བྱེད་པའི་སྐབས་སུ་ཡ་ཨ་ནི་ཁོ་རང་ལ་ཡ་ཕན་ཐོགས་ཀྱི་ཡོད་པ་དེ་འདྲས་ཀྱི་ད་བསམ་བློ་དེ་འདྲས་ཅིག་འཁོར་བྱས་ཨ་ནི་ཁོ་རང་གི་པཱ་ལགས་ཀྱིས་ཁོ་རང་ལོ་13་ཡིན་པའི་སྐབས་སུ་ཨ་ནི་ད་ལྟ་ནིའུ་ཡོག་ནང་ལོགས་ལ་ཡོད་པའི་གི་ཨ་ནི་དམག་མི་གི་སློབ་གྲྭ་ཅིག་ལ་ཡ་ཁོ་རང་དེ་འདྲས་བཏང་ཤག་དེ་ནས་ཁོ་རང་ཨ་ནི་སློབ་གྲྭ་ཐོན་བྱས་ཨ་ནི་མཐོ་སློབ་ད་ལྟ་Fordham University ལབ་ཡ་དེ་ལ་ཡ་ལོ་གཉིས་ཅིག་སློབ་སྦྱོང་སྦྱངས་ནས་བསྡད་ཤག་དེ་རྗེས་ལ་ཡ་ཨ་ནི་སྤྱི་ལོ་1968་ལོ་ལ་ཡ་ཨ་ནི་ཁོ་རང་ད་ལྟ་Wharton གི་ཨ་ནི་མཐོ་སློབ་ཡོད་རེད་བ། དེ་ལ་ཡ་ཚུར་སྤོས་ཤག་རེད་བ། མཐོ་སློབ་དེ་ཨ་ནི་ཅིག་ག་ཚོད་རེད། ད་ཚོང་ལས་དང་དེ་འདྲའི་སྒང་ལ་ཡ་ཨ་ནི་སྐད་གྲགས་ཆེ་བའི་གི་སློབ་གྲྭ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ལ་ཡ་ཁོ་རང་གི་ཨ་ནི་ཅིག་དཔལ་འབྱོར་རིག་པ་ཡོད་རེད་བ། འདི་སྒང་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡ་གི་ཨ་ནི་གོ་སྐབས་དེ་འདྲ་བྱུང་ཤག་དེ་ནས་ཌོ་ནལ་ཊམ་ཁོ་རང་ཨ་ནི་Wharton མཐོ་སློབ་ཡོད་རེད་བ། དེ་ནས་ཨ་ནི་དཔལ་འབྱོར་རིག་པ་སྒང་ལ་ཡ་སྤྱི་ལོ་1968་ལོ་ལ་ཡ་ཨ་ནི་སློབ་ཐོན་བྱུང་རེད་བ། སློབ་ཐོན་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གི་པཱ་ལགས་ཀྱིས་ཨ་ནི་ད་ལྟ་བཙུགས་པའི་གི་ཨ་ནི་Elizabeth Trump and Son གི་ཀམ་པ་ནི་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་ཅིག་ག་ཚོད་རེད། ལས་ཀ་བྱེད་ཡ་འགོ་བཙུགས་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་སྤྱི་ལོ་1971་ལོ་ལ་ཡ་ཨ་ནི་ཌོ་ནལ་ཊམ་གྱི་ཨ་ནི་ཅིག་པཱ་ལགས་ཀྱི་ཚོང་ལས་ཡོད་རེད་བ། དེ་ཁོ་རང་གིས་ད་འཛིན་སྐྱོང་བྱེད་ཡ་དེ་འདྲ་འགོ་བཙུགས་ཤག་རེད་བ། དེ་ཡིན་དུས་འཛིན་སྐྱོང་བྱེད་ཡ་འགོ་བཙུགས་ནས་ཨ་ནི་ཁོ་རང་གིས་ཨ་ནི་དེ་སྔོན་ཨ་ནི་ཁོ་རང་གི་པཱ་ལགས་ཀྱིས་ཨ་ནི་བཙུགས་པའི་གི་བཟོ་གྲྭའི་མིང་ལ་ཡ་Elizabeth Trump and Son ཡོད་རེད་བ། དེའི་གི་མིང་དེ་ཨ་ནི་བསྒྱུར་བཅོས་བཏང་བྱས་ཨ་ནི་Trump Organization ལབ་ནས་ཊམ་གྱི་ད་ཚོགས་པ་ལབ་ནས་དེ་འདྲ་ཅིག་ལ་བསྒྱུར་བཅོས་བཏང་འདུག་བ། དེ་བསྒྱུར་བཅོས་བཏང་བ་མ་ཟད་དེ་སྔོན་ཁོ་རང་པཱ་ལགས་ཀྱིས་ཨ་ནི་ཁང་ཚོང་རྒྱག་དུས་ཙམ་པ་ཡ་ཨ་ནི་དམིགས་བསལ་འདྲ་བོ་དེ་ཨ་ནི་ཁང་པ་དེ་གོང་ཁེ་པོ་འདྲ་བོ་དང་ནང་མི་དེ་འདྲ་བསྡད་ས་གི་ད་ཁང་པ་དེ་འདྲ་རྒྱག་ཡོད་རེད་བ། དེ་འདྲ་ལ་ད་ཅིག་ཤུགས་རྒྱག་གི་ཡོད་རེད་བ། ཡིན་པ་ཡིན་ན་ལས་ད་ཌོ་ནལ་ཊམ་གྱིས་ཨ་ནི་རྩེད་མོ་རྩེ་ནས་ད་གེམ་དེ་འདྲ་རྒྱག་ཡོད་རེད་བ། ད་ལྟ་ཀེ་སི་ནོ་ཡོད་རེད་བ། དེ་འདྲ་འདྲ་བོ་དང་མགྲོན་ཁང་དང་དེ་ནས་ཟ་ཁང་དང་དེ་འདྲས་ཀྱི་ད་ཁང་པ་ཆེན་པོ་ཆེན་པོ་དེ་འདྲས་སྒང་ལ་ཡ་ཁོ་རང་གིས་ད་ཅིག་འགྲོ་སོང་བཏང་དེ་འདྲས་བྱེད་ཡ་གི་འགོ་བཙུགས་ཤག་རེད་བ། ཁོ་རང་ལ་ཡ་དེ་དུས་ཙམ་པ་ཡ་ཨ་ནི་ད་ཟ་ཁང་མགྲོན་ཁང་དེ་འདྲས་མང་པོ་འདུག་དཔེར་ན་ཆ་བཞག་ན་ཁོ་རང་ལ་ཡ་ཨ་ནི་Grand Hyatt བྱས། ད་ནང་བཞིན་Trump Tower ད་ནང་བཞིན་Trump Plaza བྱས། ཨ་ནི་ཅིག་Trump World Tower ལ་སོགས་པ་ད་དེ་འདྲས་ཁང་པ་དཔེ་ཐོག་ས་མང་པོ་ཡོད་རྒྱུ་དེ་འདྲས་ཁོ་རང་གིས་ད་ཉོ་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཅིག་གེམ་རྒྱག་ནས་རྩེད་མོ་རྩེ་ཡ་གི་དེ་ཀེ་སི་ནོ་དང་དེ་འདྲས་ཀྱི་ཚོང་རྒྱག་གི་འདུག་བ། ད་ནང་བཞིན་ཁོ་རང་ལ་ཡ་གོལ་ཕ་རྩེ་ས་དེ་འདྲས་ཨ་ནི་ས་ཆ་ག་བ་ག་ས་ལ་ཡོད་པ་དེ་འདྲས་རེད་ཤག་རེད་བ། དེ་ནས་ཡང་ཁོ་རང་གིས་ཡང་ནང་ཆས་དང་དེ་འདྲས་བཙོང་གི་འདུག་ད་ནང་བཞིན་ཨ་ནི་ཊམ་གྱི་ཨ་རག་དེ་འདྲས་ཡོད་པ་བྱས། ད་ནང་བཞིན་ཨ་ནི་ཁོ་རང་གིས་Trump University ལབ་ནས་ཊམ་གྱི་མཐོ་སློབ་ལབ་ནས་དེ་འདྲས་འགོ་བཙུགས་པ་དེ་འདྲས་བྱུང་ཤག་ཡིན་པ་ཡིན་ན་ལས་ཊམ་གྱི་མཐོ་སློབ་དེ་ཨ་ནི་ཅིག་ག་ཚོད་རེད། ཁྲིམས་དང་དེ་འདྲས་ཀྱི་ད་དཀའ་ངལ་དེ་འདྲས་འཕྲད་བྱས་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ལམ་ལྷོང་བྱུང་མི་འདུག་རེད་བ། ད་ནང་བཞིན་ཊམ་གྱི་གནམ་གྲུ་ལབ་ནས་དེ་འདྲས་འགོ་བཙུགས་འདུག་བ། ཡིན་པ་ཡིན་ན་ལས་ཊམ་གྱི་གནམ་གྲུ་དེ་ཨ་ནི་ཀམ་པ་ནི་གཞན་པ་གི་གནམ་གྲུ་གི་ཨ་ནི་འགྲན་རྩོད་ཤུགས་ཆེན་པོ་བྱས། ད་ནང་བཞིན་ཨ་ནི་ཁོ་རང་གི་ཨ་ནི་གནམ་གྲུ་གི་ཚོང་དེ་འདྲས་འགོ་བཙུགས་པའི་སྐབས་སུ་ཡང་ཨ་ནི་སྣུམ་གྱི་གོང་འཕར་དེ་འདྲས་བྱེད་དུས་ཙམ་པ་ཡ་དེ་ནས་ཊམ་གྱི་ཤ་ཊལ་ལབ་ནས་ཊམ་གྱི་གནམ་གྲུ་ཡོད་རེད་བ། དེ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ལམ་ལྷོང་མ་བྱུང་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཊམ་ཁོ་རང་གིས་ཨ་ནི་གློག་བརྙན་དང་དེ་འདྲའི་སྒང་ལ་ཡང་ཤུགས་རྒྱབ་དེ་འདྲ་བྱས་ཤག་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ཨ་ནི་ཁོ་རང་གིས་ཨ་ནི་ གློག་བརྙན་གྱི་ལེ་ཚན་འདྲ་བོ་དེ་འདྲ་འདྲ་བོ་ཞིག་འགོ་བཙུགས་འདུག་བ། དེ་གི་མིང་ལ་ཡ་ཨ་ནི་Apprentice ལབ་འདུག་བ། Apprentice ལབ་དུས་ད་བོད་སྐད་ནང་ལོགས་ལ་ཡ་ཨ་ནི་ཐ་སྙད་དེ་ཕར་བསྒྱུར་བ་ཡིན་ན་ཨ་ནི་ཅིག་ག་ཟེར་རེད། མི་གང་ཟག་ཅིག་ཨ་ནི་མི་གཞན་གྱི་འོག་ལ་ཡ་ཨ་ནི་ཅིག་ཚོང་དང་དེ་འདྲའི་སྒང་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡ་ཆེད་དུ་ཨ་ནི་མི་དེ་གི་འོག་ལ་ཡ་ལས་ཀ་བྱེད་ཡ་ཆེད་རེད་བ། དེ་ལ་ཡ་Apprentice དེ་འདྲ་ཅིག་གོ་གི་འདུག་བ། དེ་ཡིན་དུས་ཁོ་རང་གིས་ད་གློག་བརྙན་གྱི་ལེ་ཚན་དེ་འདྲ་ཞིག་འགོ་བཙུགས་བྱས་དེའི་གི་ད་གཙོ་སྐྱོང་དེ་ཁོ་རང་བྱས་རེད་བ། དེ་ནང་ལོགས་ལ་ཡ་ཨ་ནི་ཅིག་མི་དེ་འདྲ་སྐད་བཏང་དེ་འདྲ་བྱས་བྱས་ཨ་ནི་ད་བར་ལ་བགྲོ་གླེང་ཡིན་ན་རེད། མཚམས་མཚམས་ཨ་ནི་ཅིག་བསམ་བློ་མཐུན་ཡ་ཡིན་ན་རེད། མཚམས་མཚམས་ཡང་བསམ་བློ་མ་མཐུན་ཡ་ཡིན་ན་རེད། ད་མདོར་ན་འདི་ཡིན་ན་ང་ཚོ་དེང་སང་རྒྱ་གར་གྱི་ཨ་ནི་Bigg Boss གི་ད་ལེ་ཚན་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱས་རེད་བ། ཡིན་པ་ཡིན་ན་ལས་ད་Trump གི་ད་ལྟ་Apprentice ནང་ལོགས་ལ་ཡ་ཨ་ནི་ཚོང་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཅིག་ག་ཟེར་རེད། ད་ལེ་ཚན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཁོ་རང་གིས་འགོ་བཙུགས་བཞག་རེད་བ། སྤྱིར་བཏང་Donald Trump ཁོ་རང་ཨ་ནི་ཅིག་སློབ་གྲྭ་དུས་མར་ཐོན་ཚར་བ་དང་ཡ་ཁོ་རང་གི་དབྱིངས་དེ་ཨ་ནི་ཅིག་ལྟད་མོ་བཟོ་ཡ་རེད་བ། གློག་བརྙན་དང་དེ་འདྲའི་སྒང་ལ་དབྱིངས་ཞེ་པོ་འདུག་བ། ཁོ་རང་ཨ་ནི་དབྱིན་ཇི་གི་ཨ་ནི་གློག་བརྙན་དེ་འདྲའི་མང་པོ་ནང་ཁོ་རང་ཡོད་རེད་བ། དཔེར་ན་བྱས་ན་Home Alone ལབ་ཡ་གི་ད་Home Alone ལབ་ཡ་ལྟད་མོ་དེ་ང་རང་ཆུང་ཆུང་ཡིན་དུས་ཙམ་པ་ངས་མང་པོ་བལྟས་ཡོད་རེད་བ། དེ་དེ་ཅིག་ཆོབ་ཚ་བོ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེའི་ནང་ལ་ཡིན་པ་ཡིན་ན་ལས་ཨ་ནི་སྤུ་གུ་ཆུང་ཆུང་ཞིག་ཨ་ནི་ཅིག་ག་ཟེར་རེད། ཁོ་རང་ཨ་ནི་ད་ལྟ་Trump Plaza ཡོད་རེད་བ། Trump གི་ཨ་ནི་ད་མགྲོན་ཁང་ཡོད་རེད། དེ་ནང་དུ་འགྲོ་བྱས་ཨ་ནི་Trump གིས་ཨ་ནི་སྤུ་གུ་ཆུང་ཆུང་དེ་ལ་ཡ་ཨ་ནི་ལམ་ཁ་སྟོན་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་ཅིག་ག་ཟེར་རེད། ད་བརྙན་གྱི་ཟུར་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་དེ་ཡོད་རེད། ད་ནང་བཞིན་Little Rascals ལབ་ནས་ཡང་དེ་འདྲས་ཀྱི་ད་གློག་བརྙན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཕྱུག་བདག་གི་པཱ་ལགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡང་འཁྲབ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ལྟད་མོ་དེ་འདྲ་མང་པོ་ནང་ལོགས་ལ་ཡ་ཨ་ནི་Donald Trump ཁོ་རང་ཨ་ནི་ཅིག་གློག་བརྙན་གྱི་ཨ་ནི་ཅིག་ག་ཟེར་རེད། ནང་ལོགས་ལ་ཡ་ཨ་ནི་ཡང་སེ་ཡང་སེ་ཐོན་ཡ་ཡོད་རེད་བ། དེ་འདྲས་མང་པོ་བྱུང་ཤག་ད་ནང་བཞིན་Trump ཁོ་རང་ལ་ཡ་ཨ་ནི་མགྲོན་ཁང་དང་ཨ་ནི་ཅིག་ཀེ་སི་ནོ་དེ་འདྲས་རྒྱན་རྒྱག་ནས་རྩེད་མོ་རྩེ་ས་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཁོ་རང་གི་ཨ་ནི་Mike Tyson ད་Mike Tyson ཁོ་རང་རྣམ་པ་ཚོས་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད་བ། ཁོ་རང་ཨ་ནི་བོག་སིང་རྩེད་མཁན་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་སྔོན་དེ་རང་ཁོ་རང་ཨ་ནི་ཕོ་གསར་ཅིག་མཉམ་དུ་ཡ་ཨ་ནི་བོག་སིང་རྩེ་ཡ་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་རེད། ད་ཁོ་རང་འདྲ་ཆ་བཞག་པ་ན་དེ་དུས་ཨ་ནི་ཅིག་ག་ཟེར་རེད། ད་གཞོན་ཤོས་བྱས་ཨ་ནི་ཅིག་ག་ཟེར་རེད། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཅིག་བོག་སིང་གི་ཨ་ནི་ཅིག་ད་རྩེད་མོ་རྩེ་མཁན་སྐད་གྲགས་ཚ་བོ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་Donald Trump ཁོ་རང་གིས་ག་རེ་བྱས་ཡོད་ལབ་པ་ཡིན་ན་ཨ་ནི་བོག་སིང་གི་ད་རྩེད་འགྲན་དེ་འདྲ་ཡོད་རེད་བ། Mike Tyson དང་ཁོ་ཚོ་གི་ཨ་ནི་རྩེད་འགྲན་དེ་ཚོ་ཚང་མ་ཨ་ནི་ཁོ་རང་གིས་ཨ་ནི་ཅིག་མགྲོན་ཁང་དང་ཨ་ནི་ཀེ་སི་ནོ་དང་དེ་ནང་ལོགས་ལ་གོ་སྒྲིག་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་དེའི་གི་ཨ་ནི་Donald Trump ལ་ག་རེ་ཕན་ཐོགས་ལབ་པ་ཡིན་ན་བོག་སིང་ལྟ་ག་སླེབས་མཁན་ད་མི་མང་པོ་ཅིག་ཨ་ནི་Donald Trump ཁོ་རང་གི་ད་Trump Plaza ལ་སླེབས་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་མི་སྣ་གལ་ཆེན་པོ་དེ་འདྲ་སླེབས་ཀྱི་རེད། དེ་ནས་ཅིག་གསར་འགོད་པ་དང་དེ་འདྲ་སླེབས་ཀྱི་རེད། དེ་གི་ད་ཅིག་ག་ཟེར་རེད། ཁོ་རང་གི་ད་ཅིག་ཟ་ཁང་དང་ཨ་ནི་ཅིག་ཀེ་སི་ནོ་རེད་བ། རྒྱན་བཞག་ནས་རྩེད་མོ་རྩེ་ས་དེ་ཚོ་ཁྱབ་བསྒྲགས་འགྲོ་ཡ་འདྲ་བོ་དང་དེ་འདྲ་བྱུང་གི་ཡོད་རེད་བ། ཡིན་པ་ཡིན་ན་ལས་ཨ་ནི་སྤྱི་ལོ་1992ལོ་ལ་ཡ་ཨ་ནི་Mike Tyson ལ་ཡ་ཨ་ནི་ཅིག་བཙན་གཡེམ་གྱི་དེ་འདྲས་ཀྱི་ད་ཉེས་འཛུགས་འདྲ་བོ་ཁ་མཆུ་འདྲ་བོ་དེ་འདྲས་ཅིག་ཐུག་འདུག་བ། དེ་བྱས་དུས་ཙམ་པ་ཡ་ཨ་ནི་Mike Tyson ཁོ་རང་ལ་ཡ་དཀའ་ངལ་དེ་འདྲ་འདྲ་བོ་འཕྲད་དེ་འདྲ་བྱས་མཉམ་དུ་ཡ་ཨ་ནི་Trump གི་ཨ་ནི་Plaza ཡོད་རེད་བ། Trump གི་ད་ལྟ་ཁང་དང་ཨ་ནི་ཅིག་རྒྱན་རྒྱག་ནས་རྩེད་མོ་རྩེ་ས་ཅིག་རེད་བ། དེ་གི་ཨ་ནི་ཅིག་ཚོང་འདྲ་བོ་ཅིག་ལབ་ན་ཡ་དེ་ཡ་མར་ཉམས་པ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཁོ་རང་གིས་ཨ་ནི་ཅིག་ལྷོད་ལྷོད་བྱས་ནས་ཨ་ནི་སྐྱིད་པོ་བཟོ་ཡ་སེམས་པ་སྐྱིད་པོ་བཟོ་ཡ་མགོ་འཁོར་བཅུག་ཡ་རེད་བ། དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་Donald Trump ཁོ་རང་ཨ་ནི་ཅིག་འཛུལ་ཞུགས་དེ་འདྲ་བྱས་བྱས་ཨ་ནི་དེའི་ནང་ལོགས་ལ་ཡ་ད་འཁྲབ་ཡ་དེ་འདྲ་བྱས་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་མདོར་ན་འདི་ཚང་མ་ཨ་ནི་Donald Trump ཁོ་རང་གི་ད་ཐབས་ཇུས་ཅིག་ཆགས་ཀྱི་འདུག་རེད་བ། Donald Trump གིས་ཨ་ནི་ཁོ་རང་ཅིག་གློག་བརྙན་གྱི་ལེ་ཚན་དེ་འདྲ་གི་གཙོ་སྐྱོང་དེ་འདྲ་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ཚོང་དང་དེ་འདྲའི་སྒང་ལ་ཡ་གྲོས་བསྡུར་འདྲ་བོ་དེ་འདྲ་བྱས་ཁོ་རང་ཨ་ནི་ཕྱུག་པོ་ཡིན་པའི་གི་ཨ་ནི་རྣམ་པ་དེ་འདྲ་སྟོན། ད་ནང་བཞིན་ལྟད་མོ་དེ་འདྲ་ཡི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཟེར་རེད། ཡང་སེ་ཡང་སེ་ཁོ་རང་གི་ད་ངོ་དེ་འདྲ་མི་མང་ལ་སྟོན་ཡ་དང་ད་ནང་བཞིན་ཡང་ལྟད་མོ་ཁ་ཤས་ནང་ལོགས་ལ་ཡ་ཁོ་རང་ཨ་ནི་ཅིག་ཕྱུག་པོ་ཡིན་པའི་གི་ད་ཅིག་ག་ཟེར་རེད། ད་རྣམ་པ་དེ་འདྲ་སྟོན་ཡ་དང་ད་ནང་བཞིན་ཨ་ནི་ཁོ་རང་གི་ད་མགྲོན་ཁང་དང་ད་ནང་བཞིན་རྒྱན་རྒྱག་ནས་རྩེད་མོ་རྩེ་ས་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་ད་སྐད་གྲགས་ཆེ་བའི་གི་ད་བོག་སིང་གི་ད་རྩེད་འགྲན་དེ་འདྲའི་གོ་སྒྲིག་བྱས་འགྲོ། ད་ནང་བཞིན་ཨ་ནི་WWE ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་གཏམ་བརྗོད་དེ་འདྲའི་འཁྲབ་བྱས་མི་མང་ལ་ཡ་ཨ་ནི་ཅིག་ཁྱབ་བསྒྲགས་འགྲོ་བཏང་ཡ་ད་དེ་ཚང་མ་ཁོ་རང་གི་ཨ་ནི་མིང་དང་ཁོ་རང་གི་ཨ་ནི་ཀམ་པ་ནི་ཡོད་རེད་བ། དེ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཁྱབ་བསྒྲགས་འགྲོ་ཡ་དང་དེ་འདྲས་ཀྱི་ཆེད་དུ་རེད་ལབ་ནས་དེ་འདྲས་ལབ་མཁན་དེ་འདྲས་མང་པོ་འདུག་ད་Trump གི་ཨ་ནི་ཆང་ས་དང་ད་ནང་བཞིན་ཨ་ནི་བཟའ་ཟླའི་གི་སྐོར་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་བཤད་པ་ཡིན་ན། ཨ་ནི་Trump ཁོ་རང་ཨ་ནི་ཆང་ས་ཐེངས་མ་གསུམ་བརྒྱབ་ཤག་རེད་བ། ཨ་ནི་ཐེངས་མ་དང་པོ་དེ་ཨ་ནི་Ivana Trump མཉམ་དུ་བརྒྱབ་འདུག་བ། ཁོ་རང་གཉིས་བར་ལ་ཡ་ཨ་ནི་ཕྲུ་གུ་གསུམ་འདུག་རེད་བ། ཁོ་རང་གཉིས་ཀྱིས་ད་མི་ཚེ་མཉམ་དུ་བསྡད་ཡ་ཅིག་རེད་བ། འདི་རྒྱུན་འཁྱོངས་བྱེད་ཐུབ་མི་འདུག་རེད་བ། འདི་བྱེད་མ་ཐུབ་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་Donald Trump ཁོ་རང་ཨ་ནི་ ཨི་ཝན་ཀ་ཊྲམ་མཉམ་དུ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་མ་རི་ཡ་མེ་པལ་སི་ལབ་ནས་ཨ་ནི་གློག་བརྙན་འཁྲབ་མཁན་དེ་འདྲ་ཞིག་འདུག་བ། དེ་མཉམ་དུ་ཡ་ཨ་ནི་ཁོ་རང་ཨ་ནི་ལོག་གཡེམ་བྱེད་ཀྱི་ཡོད་པ་དེ་འདྲ་རོ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གཉིས་ཨ་ནི་ལོགས་ཀ་ཆགས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་ཌོ་ནལ་ཊྲམ་ཁོ་རང་ཨ་ནི་མ་རི་ཡ་མ་པལ་སི་ར་དེ་མཉམ་དུ་ཡ་ཨ་ནི་ཆང་ས་རྒྱག་ཤག་ར་བ། ཁོ་རང་གཉིས་བར་ལ་ཡ་ཨ་ནི་སྤུ་གུ་གཅིག་འདུག་ར་བ། སྤུ་གུ་དེ་མིང་ལ་ཡ་ཨ་ནི་ཊེ་ཕི་ནི་ཊྲམ་བྱས། ཨ་ནི་དེ་རྗེས་ལ་ཡ་ཡང་བསྐྱར་ཨ་ནི་མ་རི་ཡ་མ་པལ་སི་དང་ཨ་ནི་ཌོ་ནལ་ཊྲམ་ཁོ་རང་གཉིས་ཨ་ནི་ཅིག་ཆང་ས་དེ་རྒྱུན་སྐྱོང་བྱེད་ཐུབ་མི་འདུག་ར་བ། དེ་ནས་2005་ལ་ཡ་ཨ་ནི་མེ་ལི་ནི་ཡ་ཊྲམ་མཉམ་དུ་ཡ་ཨ་ནི་ཆང་ས་རྒྱག་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ཁོ་རང་གཉིས་མཉམ་དུ་ཡོད་པ་དེ་འདྲ་འདྲ་བོ་ཅིག་རེད། ཁོ་རང་གཉིས་བར་ལ་ཡ་ཨ་ནི་སྤུ་གུ་གཅིག་འདུག་ར་བ། དེ་གི་མིང་ལ་ཡ་ཨ་ནི་བེ་རོན་ཊྲམ་རེད། ད་ཊྲམ་གྱི་ནི་ཅིག་ག་ཚོད་རེད། ཆང་ས་དང་ཨ་ནི་ཅིག་ག་ཚོད་རེད། ད་ཟུར་ཟ་བྱས་རོ་དང་འདི་རིགས་དེ་ཚོ་ལ་ཡ་ཨ་ནི་རྙོག་དྲ་རོ་མང་པོ་ཆགས་བསྡད་ཡོད་རོ། དཔེར་ན་བཞག་ན་ཁོ་རང་ཨ་ནི་མེ་ལི་ནི་ཡ་ཊྲམ་ཁོ་རང་མཉམ་དུ་ཨ་ནི་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་2006་དུ་བ་ཅིག་ལ་ཡ་ཨ་ནི་སི་ཊེ་ནི་ཌེ་ནེལ་ལབ་ནས་བུ་མོ་ཅིག་མཉམ་དུ་ཡང་འབྲེལ་བ་ཆགས་པའི་གི་ཨ་ནི་དེ་འདྲའི་རྙོག་དྲ་འདྲ་བོ་ཅིག་བྱས། དེའི་བར་ལ་ཡ་ཨ་ནི་ཌོ་ནལ་ཊྲམ་གྱི་ཨ་ནི་ཁྲིམས་རྩོད་པ་དང་ཨ་ནི་བུ་མོ་དེ་བར་ལ་ཡ་ཨ་ནི་དངུལ་ཡར་མར་བཏང་ཡ་གི་དེ་འདྲས་ཀྱི་ད་རྙོག་དྲ་གི་ད་ཡང་ཁྲིམས་གཏུག་བྱས་འགྲོ་ད་དེ་འདྲས་འདྲ་བོ་ཅིག་གནས་སྟངས་དེ་འདྲས་ཅིག་ཡོད་རེད་བ། དེ་ཡིན་དུས་ད་རྣམ་པ་ཚོ་ལ་ཡ་འདི་གང་ཟག་བཤད་བསྡད་ན་ད་ཅིག་ག་ཚོད་རེད། བརྙན་ཐུང་རིང་པོ་ཆགས་འགྲོ་ས་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེའི་གི་གནས་ཚུལ་དེ་ཨ་ནི་རྗེས་མ་ཡ་ལོགས་ཀ་རྣམ་པ་ཚོ་ལ་བཤད་དགོས་ཡོད་ན་རྣམ་པ་ཚོས་ཀྱི་མཆན་ནང་ལོགས་ལ་ཡ་ཨ་ནི་འགོད་རོགས་གནང་ཞུ་ཡ་ཡིན། ད་ཌོ་ནལ་ཊྲམ་ཁོ་རང་གི་ཨ་ནི་ཆབ་སྲིད་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཡ་ཞིག་རེད་བ། དེའི་སྒང་ལ་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ལོ་རྒྱུས་རོ་ཅིག་དེ་ནི་མ་ཐུང་ཐུང་ཅིག་བཤད་པ་ཡིན་ན། ཨ་ནི་ཁོ་རང་གི་ཨ་ནི་ཅིག་ཆབ་སྲིད་ནང་ལོགས་ལ་ཡ་འཛུལ་ཞུགས་བྱས་དང་ད་ནང་བཞིན་སྲིད་འཛིན་གྱི་འོས་མི་ལ་ལངས་ཡ་འགྲོ་དང་དེ་འདྲས་ཀྱི་ད་ཅིག་བསམ་བློ་འགྲོ་ཅིག་རེད་བ། དེ་ཨ་ནི་སྤྱི་ལོ་1980་ནང་ལོགས་ལ་ཁོ་རང་གིས་འགོ་བཙུགས་འདུག་བ། སྤྱི་ལོ་1980་ནང་ལོགས་ལ་ཡ་ཁོ་རང་གིས་ག་རེ་བྱས་འདུག་ལབ་པ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་དང་ད་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་གྲགས་ཆེ་བའི་གི་ཨ་ནི་གསར་ཤོག་ད་ལྟ་ནིའུ་ཡོག་ཊའིམ་སི་བྱས་ད་ནང་བཞིན་ཝ་ཤིང་ཊོན་པོ་སི་བྱས་ད་ནང་བཞིན་བོ་སི་ཊོན་གྷི་ལོབ་སི་ལབ་ནས་ད་དེ་ཚོ་ཅིག་ག་ཚོད་རེད། ད་གསར་ཤོག་སྐད་གྲགས་ཚ་བོ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཚོའི་གི་ཨ་ནི་ད་ཤོག་ལྷེ་དང་པོ་ངོས་ཅིག་ཡོད་རེད་བ། དེའི་སྒང་ལ་ཡ་ཨ་ནི་ཁོ་རང་གི་ཨ་རིའི་ཕྱི་འབྲེལ་གྱི་ཨ་ནི་ཅིག་ག་ཚོད་རེད། ད་སྲིད་ཇུས་འཛིན་སྟངས་ཅིག་ཡོད་རེད་བ། དེ་ལ་ཡ་ག་དུས་ཡིན་པ་ཡིན་ན་ལ་ནི་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད། དགག་པ་རྒྱག་དེ་འདྲ་བྱེད་ཀྱི་འདུག་དཔེར་ན་བྱས་ན་ཁོ་རང་གིས་ཨ་ནི་ཨ་རིའི་གཞུང་ལ་ཡ་སྐྱོན་བརྗོད་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ཨ་རིའི་གཞུང་ནས་ཨ་ནི་ཉི་ཧོང་དང་སའུ་ཏི་ཨ་རེ་བི་ཡ་ལ་སོགས་པ་དེ་ཚོ་ལ་ཡ་དཔལ་འབྱོར་གྱི་ཨ་ནི་ཨ་སྒོར་ས་ཡ་མང་པོ་ཨ་ནི་འགྲོ་སོང་བཏང་བྱས་ཨ་ནི་དམག་གི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱས་འགྲོ་དང་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཁོ་རང་གིས་ག་དུས་ཡིན་པ་ཡིན་ན་ལ་ཨ་ནི་དགག་པ་རྒྱག་གི་ཡོད་རེད་བ། ད་སྤྱིར་བཏང་ཕྱི་ལོ་1987་གྱི་སྔོན་དུ་བ་ལ་ཡ་ཨ་ནི་ཌོ་ནལ་ཊྲམ་ཁོ་རང་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཨ་ནི་ཅིག་དམངས་གཙོ་ཚོགས་པའི་གི་ཨ་ནི་ཚོགས་མི་དེ་འདྲ་ཅིག་རེད་འདུག་བ། གང་ཡིན་ཟེར་ན་ཁོ་རང་གི་ཨ་ནི་ཅིག་ཚོང་གི་ཨ་ནི་ཅིག་ག་ཚོད་རེད། ད་དམིགས་ཡུལ་ལབ་ན་འགྲིག་གི་འདུག་རེད་བ། ཨ་ནི་བསམ་བློ་ལབ་ན་འགྲིག་གི་འདུག་དེ་ཨ་ནི་དམངས་གཙོ་ཚོགས་པ་གི་ཨ་ནི་ཅིག་ཆབ་སྲིད་དང་སྲིད་ཇུས་འཛིན་སྟངས་ཅིག་རེད་བ། དེ་མཉམ་དུ་མཐུན་གྱི་ཡོད་ཙང་ཨ་ནི་ཁོ་རང་དེ་དུས་ཨ་ནི་དང་པོ་ཨ་ནི་ཅིག་དམངས་གཙོ་ཚོགས་པའི་གི་ད་རྒྱབ་སྐྱོར་བྱེད་མཁན་རེད་བ། དམངས་གཙོ་ཚོགས་པའི་གི་ད་ཚོགས་མི་ལབ་ན་དེ་འདྲ་འདྲ་ཅིག་རེད་ཤག་རེད་བ། དེ་ཡིན་པ་ཡིན་ན་ལ་སྤྱི་ལོ་1987་ནས་ཨ་ནི་ཁོ་རང་ཨ་ནི་དམངས་གཙོ་ཚོགས་པ་ནས་མར་དུས་ཐོན་བྱས་ཨ་ནི་སྤྱི་མཐུན་ཚོགས་པ་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཁོ་རང་གིས་འཛུལ་ཞུགས་བྱས་ཤག་རེད་བ། ཁོ་རང་གིས་དེ་འཛུལ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་དེ་དུས་ཀྱི་ཨ་ནི་སྲིད་འཛིན་དེ་རོ་ནལ་རེ་གན་རེད་འདུག་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་རོ་ནལ་རེ་གན་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་སྤྱི་ལོ་1999་ལོ་ལ་ཡ་ཨ་ནི་ཌོ་ནལ་ཊྲམ་ཁོ་རང་དང་པོ་ཁོ་རང་ཌེ་མོ་ཀྲེ་ཊིག་རེད་བ། དེ་རྗེས་ལ་ཡ་རི་པབ་ལིག་ཆགས་རེད་བ། ད་ད་ལྟ་ཁོ་རང་རི་ཕོམ་པར་ཊི་ནང་ལ་འཛུལ་ཞུགས་བྱས་ཤག་རེད་བ། ད་རི་ཕོམ་པར་ཊི་ལབ་དུས་ད་བསྐྱར་བཅོས་ཆབ་སྲིད་ཚོགས་པ་འདྲ་དེ་འདྲ་རུ་ཅིག་གྱུར་ན་འགྲིག་གི་འདུག་རེད་བ། ད་འདི་ནང་ལ་ཡ་ཨ་ནི་ཁོ་རང་འཛུལ་ཞུགས་བྱས་བྱས་ཁོ་རང་གིས་ཨ་ནི་དམངས་གཙོ་ཚོགས་པ་ཡིན་ན་རེད། ད་ནང་བཞིན་སྤྱི་མཐུན་ཚོགས་པ་ཡིན་ན་རེད། གཉིས་ཀ་གི་ཨ་ནི་ཅིག་སྲིད་ཇུས་འཛིན་སྟངས་ཡོད་རེད་བ། དེ་ལ་ཡ་ཨ་ནི་དགག་པ་རྒྱབ་དེ་འདྲ་བྱེད་ཀྱི་འདུག་དེ་ནས་2009་ལོ་ལ་ཡ་ཨ་ནི་ཌོ་ནལ་ཊྲམ་ཁོ་རང་ཨ་ནི་ཡང་བསྐྱར་ཨ་ནི་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡ་ཨ་ནི་ཐོ་འགོད་བྱས་ཤག་རེད་བ། དེ་ནས་2011་ལོ་ལ་ཡ་དེ་དུས་ཨ་ནི་སྲིད་འཛིན་བྷ་རག་ཨོ་བྷ་མ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་རང་གིས་ག་རེ་ཨ་ནི་རྙོག་དྲ་བཟོས་འདུག་ལབ་ན་ཨ་ནི་བྷ་རག་ཨོ་བྷ་མ་ཁོ་རང་ཨ་ནི་ཨ་རིའི་ནང་ལོགས་ལ་སྐྱེས་ཡོད་མ་རེད། ཁོ་རང་ཨ་རི་གི་མི་སེར་མ་རེད་ལབ་ནས་ད་དེ་འདྲས་ཀྱི་ད་ཅིག་རྙོག་དྲ་འདྲ་བོ་དེ་འདྲས་བཟོས་ཤག་རེད་བ། ད་སྤྱིར་བཏང་ཁོ་རང་གིས་དེ་འདྲས་ཀྱི་ད་ཅིག་རྙོག་དྲ་འདྲ་བོ་དེ་འདྲས་བཟོ་ཡ་དེ་མང་པོ་ཅིག་གིས་ཨ་ནི་ཅིག་ག་ཚོད་རེད། ཁོ་རང་དང་ཁོ་རང་གི་ཀམ་པ་ནི་ཁྱབ་བསྒྲགས་འགྲོ་ཡ་འདྲ་བོ་དང་དེ་འདྲས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད་ལབ་ནས་དེ་འདྲས་ལབ་མཁན་དེ་འདྲས་འདུག་དེ་གིས་ཨ་ནི་ཅིག་ཁོ་རང་ཨ་ནི་མི་མང་ནང་ལོགས་ལ་ཡ་ཅིག་སྐད་གྲགས་ཚ་བོ་དང་ཨ་ནི་མི་ཚང་མས་ཀྱིས་ཨ་ནི་ཁོ་རང་ལ་ཡ་དོ་སྣང་སྤྲད་འདྲ་བོ་དེ་འདྲས་འདྲ་བོ་ཅིག་གནས་སྟངས་དེ་འདྲ་ཆགས་ཤག་རེད་བ། དེ་ནས་2015་ལོ་ལ་ཡ་ཨ་ནི་ཁོ་རང་ཨ་ནི་ཨ་རི་གི་སྲིད་འཛིན་གྱི་ཨ་ནི་འོས་མི་ལ་ལངས་འདུག་བ། ད་དེ་དུས་ཙམ་པ་ཡ་ཨ་ནི་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། མི་མང་གི་རྒྱུས་ཡོད་པ་དེ་འདྲ་བྱས། ད་ནང་བཞིན་གསར་འགོད་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཁོ་རང་ ད་སྔོན་མ་ཚོང་པ་ཡིན་པ་བྱས། འདི་ག་ལ་ཡ་ཨ་ནི་ཅིག་གློག་བརྙན་འདྲ་བོ་དང་དེ་འདྲ་ནང་ལ་ཡ་ཡང་སེ་ཡང་སེ་ཐོན་གྱི་ཡོད་པ་བྱས། ད་ནང་བཞིན་ད་ཚོང་དང་དེ་འདྲ་ནང་ལ་ཡ་ཨ་ནི་ཅིག་སྐད་གྲགས་ཚ་བོ་དེ་འདྲ་ཡོད་དུས་ཙམ་པ་ཡ་ཨ་ནི་མི་ཚང་མས་ཀྱི་ཧ་གོ་ཡོད་པ་གི་ཨ་ནི་མི་སྣ་སྐད་གྲགས་ཚ་བོ་དེ་འདྲ་ཆགས་བསྡད་ཡོད་རེད་བ། དུས་ཙམ་པ་ཡ་དེ་ནས་2016་གི་ཨ་ནི་འོས་བསྡུ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་ཨ་ནི་འོས་ཤོག་ཐོབ་བྱས་ཨ་ནི་ཨ་རི་གི་སྲིད་འཛིན་ཆགས་པའི་གི་གནས་སྟངས་དེ་འདྲ་ཆགས་ཤག་ད་ཌོ་ནལ་ཊམ་ཁོ་རང་ཨ་ནི་ཨ་རི་གི་སྲིད་འཛིན་ཡིན་པའི་སྐབས་སུ་ཡ་ཨ་ནི་ཐེངས་མ་གཉིས་ཨ་ནི་ཁོ་རང་སྲིད་འཛིན་གྱི་ཨ་ནི་གོ་གནས་ནས་མར་ཨ་ནི་ཕུད་ཡ་རེད་བ། མར་འཕོ་འགྱུར་བཏང་ཡ་གི་དེ་འདྲས་ཀྱི་ད་ཉེན་ཁ་དེ་འདྲས་ཐེངས་མ་གཉིས་བྱུང་ཤག་རེད་བ། ད་དང་པོ་དེ་ཨ་ནི་2019་ནས་20་བར་བྱུང་ཤག་ད་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན། ཁོ་རང་གི་ཁ་པར་གྱི་བརྒྱུད་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡོད་རེད་བ། དེ་ལ་ཡ་ཨ་ནི་ཇོ་བྷའི་ཌེན་སྒང་ལ་ཡ་ཨ་ནི་ཞིབ་འཇུག་དེ་འདྲས་ཅིག་འགོ་བཙུགས་དགོས་འདུག་ལབ་ནས་དེ་འདྲས་ཀྱི་ད་གནོན་ཤུགས་སྤྲད་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་ལགས། ད་དེ་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། ཇོ་བྷའི་ཌེན་ཁོ་རང་གི་བུ་ཨ་ནི་ཧན་ཊར་བྷའི་ཌེན་འདུག་བ། ཁོ་རང་ཨ་ནི་ད་ལྟ་ཡུཀ་རེན་ནང་ལོགས་ཀྱི་ཨ་ནི་ད་ལྟ་བུ་རི་སི་མ་ལབ་ཡ་གི་བཟོ་གྲྭ་ཞིག་འདུག་བ། དེའི་ནང་ལོགས་ཀྱི་ཨ་ནི་འཛིན་སྐྱོང་བྱེད་མཁན་ཅིག་ཆགས་བསྡད་འདུག་བ། ད་ཨུ་རུ་སུ་ནང་ལོགས་ལ་ཡ་ཨ་ནི་དེ་སྔོན་ཨ་ནི་འཇིགས་སྐུལ་རིང་ལུགས་པ་གི་ད་དྲག་སྤྱོད་དེ་འདྲ་སྤེལ་དེ་འདྲ་བྱས་བྱས་མི་མང་པོ་བསད་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་འདྲ་བྱུང་ཡོད་རེད། ར་ཤི་ཡ་གི་ཨ་ནི་དེ་གི་ཡན་ལག་དེ་སུ་ལ་སྤྲད་ཀྱི་ཡོད་ལབ་ན། ཨ་ནི་བུ་རི་སི་མ་གི་ཨ་ནི་བཟོ་གྲྭ་ཡོད་རེད་བ། དེ་ལ་ཡན་ལག་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཊམ་གྱིས་ཨ་ནི་ཛེ་ལན་སི་ཀི་ལ་ཡ་བྷའི་ཌེན་ཁོ་རང་སྒང་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཡ་འདྲ་བོ་དང་དེ་འདྲའི་འགོ་བཙུགས་དགོས་འདུག་ལབ་ནས་ཁ་པར་དེ་འདྲ་བཏང་དེ་འདྲ་བྱས་ཤག་རེད་བ། དུས་དེ་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཡ་ད་དམག་ཤོར་བསྡད་ཡོད་རེད་བ། ད་ཡུཀ་རེན་ལ་ཡ་ཨ་རིའི་གཞུང་ནས་ཨ་ནི་ཅིག་དམག་གི་ཨ་ནི་མཚོན་ཆ་དང་དེ་འདྲས་ཀྱི་ཆེད་དུ་ཡ་ཨ་ནི་དངུལ་དང་དེ་འདྲའི་རོགས་པ་མང་པོ་བྱེད་ཀྱི་ཡོད་རེད་བ། དེ་དུས་ཨ་ནི་ཨ་རིའི་གཞུང་ནས་ཨ་ནི་ཅིག་ཨ་སྒོར་ས་ཡ་400་ཞིག་ཨ་ནི་ཡུཀ་རེན་ལ་རོགས་སྐྱོར་འདྲ་བོ་ཅིག་སྤྲད་ཡ་དེ་འདྲ་ཅིག་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཌོ་ནལ་ཊམ་གྱིས་ཨ་ནི་ཨ་སྒོར་ས་ཡ་400་དེ་ཨ་ནི་ཅིག་ག་ཚོད་རེད། ད་ཁ་ལ་དེ་འདྲ་འཁྱེར་བྱས་ཨ་ནི་ཞོར་ལ་ཡ་ཛེ་ལན་སི་ཀི་ལ་ཡ་ཨ་ནི་བྷའི་ཌེན་དང་ཨ་ནི་ཧན་ཊར་བྷའི་ཌེན་སྒང་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་གི་དེ་འདྲས་ཀྱི་ད་གནོན་ཤུགས་སྤྲད་ཡོད་བ། དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ད་གནས་ཚུལ་དེ་འདྲས་ཅིག་ཐོན་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་རིའི་གི་ཨ་ནི་གཞུང་ནས་ཨ་ནི་ཁོ་རང་གི་སྲིད་འཛིན་གྱི་ཨ་ནི་ཅིག་དབང་ཆ་ཅིག་ཡོད་རེད་བ། དེ་ཨ་ནི་སྒེར་གྱི་དོན་དག་ལ་ཡ་བེད་སྤྱོད་བཏང་བ་བྱས། ད་ནང་བཞིན་ཨ་ནི་དེ་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ག་སླེབས་དུས་ཙམ་པ་ཡ་ཨ་ནི་ཅིག་ཡིག་ཆ་འདྲ་བོ་དང་དེ་ཚོ་ཏག་ཏག་མ་སྤྲད་པ་ལ་དེ་འདྲས་ཀྱི་ད་ཉེས་འཛུགས་འོག་ལ་ཡ་ཨ་ནི་ཌོ་ནལ་ཊམ་ཁོ་རང་ཨ་ནི་ཅིག་སྲིད་འཛིན་ནས་ཨ་ནི་ཅིག་མར་འཕོ་འགྱུར་བཏང་ཡ་གི་ད་གྲོས་ཆོད་འདྲ་བོ་དེ་འདྲ་འདྲ་བོ་ཅིག་བཞག་ཡ་གི་ཐབས་ཤེས་བྱེད་འདུག་དེ་ཡིན་པ་ན་ལས་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་གི་ཨ་ནི་གསུམ་ཆ་གཉིས་དེ་ལོངས་དགོས་རེད་བ། དེ་མ་ལོངས་པ་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྲིད་འཛིན་ཊམ་ཁོ་རང་སྲིད་འཛིན་གྱི་འཕོ་འགྱུར་གྱི་ད་གྲོས་ཆོད་ཅིག་ཡོད་རེད་བ། དེ་ནས་ཨ་ནི་ཁོ་རང་ཐར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་ཁོ་རང་ལ་ཡ་ཨ་ནི་འཕོ་འགྱུར་གྱི་ཨ་ནི་ཅིག་ག་ཚོད་རེད། ད་ཉེན་བརྡ་ལབ་ན་འགྲིག་འདུག་ཉེན་ཁ་གཉིས་པ་དེ་ག་དུས་བྱུང་འདུག་ལབ་ན་2021་ལ་བྱུང་ཤག་རེད་བ། ད་དེ་བྱུང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན། ཁོ་རང་ཨ་ནི་2020་གི་ཨ་ནི་ཅིག་སྲིད་འཛིན་གྱི་ཨ་ནི་འོས་བསྡུ་དེ་ལ་ཡ་ཁོ་རང་ཤོར་བ། ཨ་ནི་འོས་ཤོག་ཤོར་བ་དང་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། ད་མི་མང་ནང་ལོགས་ལ་ཡ་ཨ་ནི་འོས་ཤོག་འདི་དྲང་པོ་ཆགས་ཡོད་མ་རེད་ལབ་ནས་དེ་འདྲས་ཀྱི་ད་མི་མང་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་ད་ཡང་སེ་ཡང་སེ་ད་སྐད་ཆ་དེ་འདྲ་བཤད་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད། དེ་འདྲ་བྱུང་དུས་ཙམ་པ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཊམ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཨ་ནི་མི་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། ད་ཨ་རི་གི་གྲོས་ཚོགས་ཡོད་རེད་བ། དེ་གི་ནང་ལོགས་ལ་འཛུལ་བྱས་རེད་བ། ཨ་ནི་འདྲ་མི་འདྲ་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་བརྟེན་ནས་ནི་ཌོ་ནལ་ཊམ་ཁོ་རང་ཨ་ནི་སྲིད་འཛིན་གྱི་དབང་ཆ་ནས་མར་ཨ་ནི་འཕོ་འགྱུར་བཏང་ཡ་འདྲ་བོ་ད་དེ་འདྲའི་འཆར་གཞི་དེ་འདྲ་བསྒྲིགས་ཤག་ཡིན་པ་ནི་ལས་ཡང་བསྐྱར་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཨ་ནི་སྤྱི་མཐུན་ཚོགས་པ་མང་ང་ཡོད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཨ་ནི་ཐར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ནས་ནི་2024་ལོ་ལ་ཡ་ཨ་ནི་དམངས་གཙོ་ཚོགས་པའི་གི་ཨ་ནི་ཇོ་བྷའི་ཌེན་དང་པོ་བྱས། དེ་རྗེས་ལ་ཡ་ཨ་ནི་ཇོ་བྷའི་ཌེན་ཨ་ནི་མར་ཕྱིར་འཐེན་བྱས་བྱས་ཨ་ནི་ཀ་མ་ལ་ཧེ་རིས་ཡོད་རེད་བ། མོ་རང་ཨ་ནི་དམངས་གཙོ་ཚོགས་པའི་གི་སྲིད་འཛིན་གྱི་འོས་མི་ཆགས་རེད་བ། དེ་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པ་གི་ཨ་ནི་ཌོ་ནལ་ཊམ་ཁོ་རང་ཁ་གཏད་བཅག་ཡ་ཆེད་དུ་སྲིད་འཛིན་གྱི་འོས་མི་ལངས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཨ་ནི་2024་ལོ་ལ་ཡ་ཨ་ནི་འོས་ཤོག་ཐོབ་བྱས་ཨ་ནི་ད་ཁོ་རང་ཨ་ནི་ཨ་རི་གི་སྲིད་འཛིན་ཆགས་བསྡད་ཡོད་རེད། ཌོ་ནལ་ཊམ་ཁོ་རང་སྲིད་འཛིན་དུ་ཆགས་པ་དང་ཡ་ཨ་ནི་ཁོ་རང་གི་ད་ལྟ་executive orders ལབ་འདུག་བ། Executive orders ལབ་དུས་དེ་ནི་ཅིག་འཛིན་སྐྱོང་གི་རེད་བ། ད་སྲིད་འཛིན་གྱི་ཨ་ནི་ཅིག་ག་ཚོད་རེད། ད་ཅིག་བཀའ་རྒྱ་བཏང་ཆོག་ཡ་གི་དེ་འདྲས་ཀྱི་ད་གྲོས་ཆོད་ལབ་ན་འགྲིག་གི་འདུག་དེ་འདྲ་ལ་ཡ་ཁོ་རང་གི་མཚན་རྟགས་བཀོད་ཤག་རེད་བ། དེ་བཀའ་རྒྱ་དེ་ཚོ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཊམ་ཁོ་རང་གི་འདུག་ཨ་ནི་མཚན་རྟགས་འདུག་བཀོད་པ་དང་དེ་ཨ་ནི་ཅིག་ག་ཚོད་རེད། ཨ་རི་གི་གཞུང་གི་སྡེ་ཚན་ཁག་ཡིན་ན་རེད། ཨ་ནི་ཅིག་ཉེན་རྟོག་ལས་ཁུངས་ཡིན་ན་རེད། དེ་ཚོས་ཀྱི་ད་ཅིག་ལག་བསྟར་དེ་འདྲ་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་གྲོས་ཆོད་དེ་འདྲས་མང་པོ་ཅིག་ལ་ཡ་ཁོ་རང་གི་ད་མཚན་རྟགས་དེ་འདྲས་བཀོད་ཤག་རེད་བ། ད་འདི་ནང་ལོགས་ནས་ཨ་ནི་ཅིག་གལ་ཆེ་ཆེ་དེ་འདྲས་ཁ་ཤས་ཅིག་རྣམ་པ་ཚོ་ལ་ཡ་དེ་ནས་མར་གྲོས་བསྡུར་བྱེད་ཀྱི་ཡིན་རེད་བ། ད་དང་པོ་དེ་ལ་ཡ་ཨ་ནི་birthright citizenship ལབ་ཡོད་དོ། ད་འདི་ག་རེ་ལབ་པ་ཡིན་ན་ཨ་རིའི་ནང་ལོགས་ལ་ཡ་ཨ་ནི་སྤུ་གུ་ཅིག་སྐྱེ་བ་ཡིན་ན་སྤུ་གུ་དེ་གི་ཨ་ནི་ཕ་མ་གཉིས་ཨ་ནི་གནས་སྟངས་ཅིག་ཨ་རི་གི་མི་སེར་མེད་ན་ཡང་ཨ་ནི་སྤུ་གུ་དེ་ལ་ཡ་རང་བཞིན་གྱི་ཨ་ནི་ཅིག་ཨ་རི་གི་མི་སེར་རག་འགྲོ་གི་ཡོད་གི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ད་འགྲོ་སྟངས་དེ་འདྲས་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ཌོ་ནལ་ཊམ་ཁོ་རང་གིས་ད་འགྱུར་བ་བཏང་ཡ་གི་ད་ཐབས་ཤེས་དེ་འདྲས་བྱེད་འདུག་བ། ཡིན་པ་ཡིན་ན་ལས་མང་པོ་ཅིག་གིས་ཨ་ནི་ཚོད་དཔག་ག་རེ་བྱེད་འདུག་ལབ་པ་ཡིན་ན་གྲོས་ཆོད་དེ་ཨ་ནི་ལག་བསྟར་བྱས་པའི་ཁག་པོ་ཆགས་ཀྱི་རེད་ཟེར་བ། གང་ཡིན་ཟེར་ན་དེ་ཨ་ནི་ཅིག་ཡང་ཁྲིམས་ཁང་ནས་དེ་ལ་ཡ་ ཐེ་བྱུས་བྱེད་ཀྱི་རེད་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད་བསམ་ཚུལ་དེ་འདྲ་བཏོན་ཡོད་རེད་ར་བ། དེ་རྗེས་སུ་ཡང་ཁྲིམས་ཁང་ནས་དངོས་སུ་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད་ད་ལག་བསྟར་བཀའ་རྒྱ་ཅིག་རེད་བ། དེ་ལ་ཡང་ཨ་ནི་ཁྲིམས་ཁང་ནས་ཡང་ཐེ་བྱུས་བྱས་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ནང་བཞིན་ཨ་ནི་ཁོ་རང་WHO World Health Organization ནས་མར་ཨ་ནི་ཨ་རི་ཕྱིར་འཐེན་བྱས་དེ་འདྲའི་གི་ད་མཚན་རྟགས་དེ་འདྲ་བཀོད་ཤག་རེད་བ། ད་འདི་རྒྱལ་སྤྱིའི་གི་ད་འཕྲོད་བསྟེན་དང་དེ་འདྲའི་སྒང་ལ་ཡང་ཨ་ནི་འགན་འཁྱེར་མཁན་ཚོགས་པ་དེ་འདྲའི་གལ་ཆེན་པོ་དེ་འདྲ་ཅིག་ནང་ལ་ཨ་རི་མར་ཐོན་དགོས་ཡ་གི་ད་ཁོ་རང་རྒྱུ་མཚན་ག་རེ་དྲངས་འདུག་ལབ་པ་ཡིན་ན། ང་ཚོ་གི་ད་པེན་ཌེ་མིག་ཏོག་དབྱིབས་གཉན་རིམས་སྐབས་སུ་ཡང་ཨ་ནི་WHO གི་ཨ་ནི་ཅིག་ག་ཚོད་རེད་དེ་ལ་ཡང་ཨ་ནི་ཅིག་སྟངས་འཛིན་བྱས་ཡ་དེ་ཚོ་ཡག་པོ་བྱས་མ་སོང་ཟེར་བ། ད་ནང་བཞིན་ཨ་ནི་ཚོགས་པ་འདི་ལ་ཡང་ཨ་ནི་ཅིག་རྒྱ་ནག་གི་ཨ་ནི་ཤུགས་རྐྱེན་དཔེ་ཤུགས་ཆེན་པོ་ཡོད་འདུག་ལབ་ནས་དེ་འདྲས་ཀྱི་ད་ཅིག་སྐྱོན་འཛུགས་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གི་ཨ་ནི་ཨ་རི་ཨ་ནི་WHO ནས་མར་ཨ་ནི་ཕྱིར་འཐེན་བྱས་ཀྱི་དེ་འདྲས་ཀྱི་ད་མཚན་རྟགས་དེ་འདྲས་ཤིག་བཀོད་ཤག་རེད་བ། དེ་ནས་ད་ནང་བཞིན་ཁོ་རང་གི་ཨ་ནི་ད་Gulf of Mexico ལབ་ཨ་རི་བྱས། དེ་ནས་མེག་སི་ཀོ་བྱས། དེ་ནས་ཀིའུ་པ་ཡོད་རེད་བ། རྒྱལ་ཁབ་གསུམ་གྱི་ཨ་ནི་ཅིག་མཐུད་པའི་གི་ད་མཚོ་དེ་འདྲ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཉ་འཛིན་བྱས་དང་ད་ནང་བཞིན་ཚོང་ཟོག་གི་མཚོ་གྲུ་དེ་འདྲས་བྱས། ད་ནང་བཞིན་ཨ་ནི་ཅིག་རྡོ་སྣུམ་དང་དེ་འདྲས་ཀྱི་ད་ཐོན་ཁུངས་ཡག་པོ་ཡོད་ཡ་གི་དེ་འདྲས་ཀྱི་གནས་སྟངས་དེ་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་འདི་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ད་Gulf of Mexico ནས་ཨ་ནི་Gulf of America ལ་ནི་ཁོ་རང་གི་འགྱུར་བ་བཏང་ཡ་གི་དེ་འདྲས་ཀྱི་ད་མཚན་རྟགས་དེ་འདྲས་བཀོད་ཤག་ད་ནང་བཞིན་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ཨ་རིའི་ནང་ལོགས་ལ་ཡ་ད་ཕོ་མོ་གི་ད་དབྱེ་བ་འདྲ་བོ་ཡོད་རེད་བ། དཔེར་ན་ང་ཚོའི་ད་ཕོ་མོ་ཨ་ནི་མ་ནིང་ལབ་ནས་ད་ཅིག་ག་ཚོད་རེད་ད་LGBTQ ལབ་ནས་རེད་བ། ཨ་ནི་ལེས་བི་ཡན་ལབ་ཡ་འདྲ་བོ་དང་རེད་བ། ཨ་ནི་ཕོ་མོ་ཕོ་མོ་ཕར་ཚུར་ཕོ་མོ་ཕོ་མོ་ཕར་ཚུར་དགའ་ཡ་འདྲ་བོ་དང་། ད་ནང་བཞིན་གེ་ལབ་ནས་ཨ་ནི་བུ་བུ་ཕར་ཚུར་དགའ་ཡ་འདྲ་བོ་དང་། དེ་ནས་ཡང་བའི་སེག་ཤུ་ལབ་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་ད་མང་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཌོ་ནལ་ཊམ་ཁོ་རང་གིས་ཨ་རིའི་ནང་ལོགས་ལ་ཡ་ཨ་ནི་ཕོ་མོ་གི་དབྱེ་བ་གཉིས་ལས་མེད་ཟེར་བ། དེ་ཨ་ནི་ཕོ་དང་མོ་མ་གཞི་གཞན་པ་དབྱེ་བ་དེ་འདྲའི་རྩ་བ་ཉིད་ནས་མེད་ལབ་ནས་ཁོ་རང་གིས་དེ་འདྲས་ཀྱི་ད་བཀའ་རྒྱ་དེ་འདྲ་ཞིག་བཏང་ཤག་རེད་བ། ད་ནང་བཞིན་ཁོ་རང་གིས་ཨ་ནི་དེ་ལ་ཡ་ག་རེ་ལབ་འདུག་ལབ་པ་ཡིན་ན། ཨ་ནི་དེ་སྔོན་ང་ཚོ་དེ་པེ་རིས་ལ་ཡ་ཨོ་ལིམ་པིག་རྩེ་རེད་བ། ཨོ་ལིམ་པིག་རྩེ་དུས་ཙམ་པ་བུ་མོ་གི་ཨ་ནི་ཅིག་བོག་སིང་དེ་འདྲའི་རྩེད་འགྲན་འདྲ་བོ་དེ་ལ་ཡ་ཨ་ནི་ཡིན་པ་ད་བུ་མོའི་གི་ཨ་ནི་ཅིག་ག་ཚོད་རེད་རྩེད་མོ་འདྲ་བོ་ཅིག་རེད། དེ་ཡིན་པ་ནས་དེ་ནང་ལོགས་ལ་ཡ་ཨ་ནི་གཟུགས་པོ་བུ་ཡིན་པ་གང་ཞིག་ལ་ཨ་ནི་ཡིག་ཆ་དང་དེ་ཚོ་ནང་ལོགས་ལ་ཡ་ཨ་ནི་བུ་མོ་ཡིན་པ་དེ་འདྲས་ཅིག་སླེབས་བྱས་ཨ་ནི་ཅིག་ག་ཚོད་རེད་ཁོ་གཉིས་བར་ལ་ཡ་ཨ་ནི་འགྲན་རྩོད་བྱེད་དུས་ཙམ་པ་ཡ་ཨ་ནི་དེ་གི་ཨ་ནི་ཅིག་ག་ཚོད་རེད་ད་འཛམ་གླིང་མི་མང་ནང་ལོགས་ལ་ཡ་ཨ་ནི་དྲང་བདེན་མེད་པ་དང་དེ་འདྲས་ཀྱི་ད་རྙོག་དྲ་དེ་འདྲས་ཆགས་རེད་བ། དེ་ཡིན་དུས་ཙམ་པ་ཌོ་ནལ་ཊམ་ཁོ་རང་གིས་ཁ་སང་ཅིག་གསར་འགྱུར་ནང་ལ་སྐད་ཆ་བཤད་དུས་ཡིན་པ་ནས་ལས་ཨ་ནི་བུ་མོ་མཉམ་དུ་ཡ་ཨ་ནི་བུ་ཡིན་པ་གང་ཞིག་ལ་བུ་མོའི་གི་ཨ་ནི་མིང་འཁྱེར་ནས་རྩེད་མོ་རྩེ་བྱས་ཨ་ནི་རྒྱལ་ཁ་ལེན་ཡ་འདྲ་བོ་དང་དེ་འདྲས་ཨ་ནི་རྩ་བ་ཉིད་ནས་ཡོང་བཅུག་གི་མེད་ལབ་ནས་ད་ཁོ་རང་གིས་དེ་འདྲས་འདྲ་བོ་ཅིག་བཤད་ཤག་རེད་བ། ད་ཊམ་དང་ཁེ་ན་ཌ་བར་གྱི་ད་རྙོག་དྲ་དེ་ག་རེ་འདུག་ལབ་པ་ཡིན་ན། ཊམ་གྱིས་ཁེ་ན་ཌ་དེ་ཨ་ནི་ཨ་རི་གི་ཨ་ནི་མངའ་སྡེ་51པ་དེ་བཟོ་གི་ཡིན་ལབ་ནས་དེ་འདྲས་ཞིག་ལབ་ཀྱི་ཡོད་རེད་བ། ད་འདི་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་དམག་དང་དེ་འདྲས་ཀྱི་རྒྱག་གི་མེད། ཨ་ནི་ཚོང་དང་དེ་འདྲས་ཀྱི་ད་ཅིག་དཔལ་འབྱོར་དང་དེ་འདྲས་ཀྱི་ཉེས་ཆད་བཏང་བྱས་ཨ་ནི་ཅིག་ཁེ་ན་ཌ་དེ་ཨ་ནི་ཨ་རི་གི་ད་མངའ་སྡེ་51པ་དེ་བཟོ་གི་ཡིན་ལབ་ནས་དེ་འདྲས་ཀྱི་ད་ཁོ་རང་གིས་ད་ཅིག་ག་ཚོད་རེད་ད་ཉེན་བརྡ་ལབ་ན་འགྲིག་གི་འདུག་དེ་འདྲས་འདྲ་བོ་ཞིག་བཏང་ཡོད་རེད་བ། ཡིན་པ་ནི་ལས་ད་འདི་བྱུང་ཡ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཨ་ནི་ཌོ་ནལ་ཊམ་ཁོ་རང་གིས་ཡིན་པ་ནི་ལས་ཧ་གོ་ཡོད་རེད་བ། ཡིན་པ་ནི་ད་ཁོས་ཀྱིས་འདི་ལབ་ཡ་དེ་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ཨ་རི་ནས་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡ་ཅ་ལག་ཨ་ནི་ཡར་འགྲོ་དུས་ཙམ་པ་ཡ་ཨ་ནི་ཨ་རི་གི་ཅ་ལག་སྒང་ལ་ཡ་ཨ་ནི་ཁེ་ན་ཌ་གིས་ཨ་ནི་ཁྲལ་དཔེ་ཤུགས་ཆེན་པོ་རྒྱག་གི་འདུག་བ། ད་ཁྲལ་ལ་ཡ་ནམ་རྒྱུན་ད་ཊེག་སི་ལབ་ཀྱི་རེད་བ། ད་ཁྲལ་དེ་དཔེ་ཤུགས་ཆེན་པོ་དེ་འདྲ་རྒྱག་དུས་ཙམ་པ་ཡ་ཨ་ནི་ཨིན་ཇི་ཐ་སྙད་ལ་ཡ་ཊེ་རིཕ་ལབ་ཀྱི་འདུག་བ། དེ་དུས་ཨ་ནི་དེ་ལ་ཡ་ཨ་ནི་ཡ་ལན་སློག་ཡ་ཆེད་དུ་ཡ་ཊམ་གྱིས་ཨ་ནི་ཁེ་ན་ཌ་གི་ཨ་ནི་ཅ་ལག་དེ་འདྲ་ཨ་རིའི་ནང་ལོགས་ལ་སླེབས་དུས་ཙམ་པ་ཡ་ཨ་ནི་ཁྲལ་ཨ་ནི་25་དེ་འདྲ་རྒྱག་ཡ་གི་ད་ཁོ་རང་གི་འཆར་གཞི་དེ་འདྲ་བསྒྲིགས་ཤག་རེད་བ། ད་དེ་ཨ་ནི་སྤྱི་ཟླ་གཉིས་པའི་གི་ཚེས་1ནས་བྱས་ནས་ཨ་ནི་འགོ་བཙུགས་ཀྱི་ཡིན་ལབ་ནས་དེ་འདྲ་ཁོ་རང་གིས་ད་ཉེན་བརྡ་དེ་འདྲ་ཞིག་བཏང་ཤག་རེད་བ། ལ་ཡ་ཨ་ནི་ཁེ་ན་ཌ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད་ཨ་རི་གི་ཨ་ནི་མངའ་སྡེ་དེ་འདྲ་མང་པོ་ནང་ལོགས་ལ་ཡ་ད་རྡོ་སྣུམ་དང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་དབོར་འདྲེན་བྱས་རོགས་ད་དེ་འདྲས་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་དེ་འདྲས་ཀྱི་ཨ་ནི་ཅིག་དཔལ་འབྱོར་གྱི་ཕར་ཚུར་ཨ་ནི་ཅིག་ཁྲལ་ཨ་ནི་ཤུགས་ཆེ་རུ་བཏང་འགྲོ་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་ཁེ་ན་ཌ་གི་ཨ་ནི་དཔལ་འབྱོར་ལ་ཡང་གྱོང་གུད་ཆེན་པོ་ཕོག་རེད། ད་ནང་བཞིན་ཨ་རིའི་ནང་ལོགས་ཡིན་པ་ནི་ལས་ཨ་ནི་ཅིག་ཉི་མ་ཉི་མ་གི་ད་ཟས་ཟོང་དང་དེ་འདྲས་དང་འབྲེལ་བ་ཡོད་རྒྱུ་གི་ད་ཅ་ལག་དེ་འདྲས་ལས་ཡ་བྱུང་རེད་བ། དེ་ཅིག་དཀའ་ལས་འཕྲད་ཀྱི་ཡོད་རེད་བ། ད་མདོར་ན་ཨ་ནི་ཕན་ཚུན་བར་ལ་ཡ་དེ་འདྲས་ཀྱི་ཨ་ནི་ཅིག་ཁྲལ་ཨ་ནི་ཅིག་ཆེ་རུ་བཏང་ཡ་གི་ཐབས་ཤེས་བྱས་པ་ཡིན་ན་འདི་ཨ་ནི་གཉིས་ཀ་ལ་ཡ་ཨ་ནི་ཅིག་གནོད་འཚེ་བྱེད་ཡ་གི་རྒྱུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཊམ་གྱིས་ཨ་ནི་གྷི་རིན་ལེན་དེ་ཨ་ནི་ཁོ་རང་གིས་ཉོ་གི་ཡིན། ཡང་ན་ཨ་ནི་ཁོ་རང་གིས་ད་དབང་སྒྱུར་བྱེད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ད་ཡང་ཉེན་བརྡ་དེ་འདྲས་ཤིག་བཏང་ཡོད་རེད་བ། ད་གྷི་རིན་ལེན་དེ་སྤྱིར་བཏང་ཨ་ནི་ཅིག་ག་ཚོད་རེད། ཌེན་མཱག་རྒྱལ་ཁབ་ཀྱི་ཆ་ཤས་ཅིག་ཆགས་བསྡད་འདུག་བ། ད་ཌོ་ནལ་ཊམ་གྱིས་ཨ་ནི་གྷི་རིན་ལེན་དེ་ལ་ཡ་ཨ་ནི་ཅིག་དོ་སྣང་འདྲ་བོ་ག་རེ་སླེབས་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་གྷི་རིན་ལེན་ནང་ལོགས་ལ་ཡ་ཨ་ནི་རང་བྱུང་གི་ད་གཏེར་ཁ་དེ་འདྲས་མང་པོ་ཡོད་པ་དེ་འདྲས་རེད་འདུག་བ། ད་ནང་བཞིན་ཨ་ནི་གྷི་རིན་ལེན་དེ་ཨ་ནི་ས་ཆ་དེ་ཞིག་ག་ཚོད་རེད་ད་དམག་གི་ཐོག་ནས་ཨ་ནི་གནད་འགག་གལ་ཆེན་པོ་ཅིག་ཆགས་བྱས། ད་ནང་བཞིན་ཨ་ནི་ཨ་རི་གི་ཨ་ནི་དམག་ཨ་ནི་ཕ་གི་ལ་ཡང་ཨ་ནི་དངོས་གནས་ཁོ་རང་ཡོད་པ་དེ་འདྲས་ཀྱི་གནས་སྟངས་དེ་འདྲས་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཌོ་ནལ་ཊམ་གྱིས་ཨ་ནི་དེ་འདྲས་ཀྱི་ཉེན་བརྡ་དེ་འདྲས་ཞིག་བཏང་སྟེ་ཡིན་པ་ནི་ལས་དེ་ཨ་ནི་གྷི་རིན་ལེན་དེ་ཨ་ནི་ཨ་རི་གི་ཨ་ནི་ ཅིག་ག་ཟེར་རེད། དབང་སྒྱུར་བྱས་ཡོད་རེད་བ། དེ་བྱུང་ཡ་དཔེ་ཁག་པོ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡང་ཌོ་ནལ་ཊམ་ཁོ་རང་གིས་ག་རེ་ལབ་ཡོད་ལབ་ན། ཨ་ནི་པ་ན་མ་རྒྱལ་ཁབ་ནང་ལོགས་ཡོད་རྒྱུ་གི་པ་ན་མ་ཀེ་ནལ་རེད་བ། ད་ཀེ་ནལ་དེ་ཨ་ནི་ག་རེ་ལབ་པ་ཡིན་ན། མཚོ་གྲུ་གི་ཐོག་ནས་ཨ་ནི་ཅིག་ཚོང་ཟོག་དེ་འདྲ་ཡར་མར་སྐྱེལ་ཡ་ཡོད་རེད་བ། དེ་འདྲས་ཀྱི་ད་ཅིག་ལམ་ཁ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། དེ་ཨ་ནི་ཨ་རི་གིས་ཨ་ནི་ཅིག་ག་ཟེར་རེད། སྔ་མ་ཡ་ཨ་ནི་བཟོ་ཡ་གི་ད་རོགས་པ་དེ་འདྲ་བྱས་ཡོད་རེད་བ། ཨ་ནི་ཕྱིས་སུ་ཡང་ཨ་ནི་དེ་པ་ན་མ་ཀེ་ནལ་དེ་ཨ་ནི་པ་ན་མ་གཞུང་ལ་ཡ་ཨ་ནི་ཕར་རྩིས་སྤྲོད་བྱས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་། ད་འདི་ཨ་ནི་པ་ན་མ་གི་ཨ་ནི་ད་ལྟ་དེ་མཚོ་གྲུ་གི་ད་ལམ་ཁ་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ད་པ་ན་མ་གི་གཞུང་གི་མངའ་འོག་ལ་ཡོད་རེད་བ། དེ་ཡིན་དུས་ད་ཨ་རི་ལ་སོགས་པའི་གི་རྒྱལ་ཁབ་མང་པོ་གི་ཨ་ནི་ཅིག་ག་ཟེར་རེད། ད་ཚོང་ཟོག་དེ་ཚོ་ཨ་ནི་ཨ་རི་ནང་ལ་དུས་མར་འགྲོ་དུས་ཙམ་པ་ཡ་ཨ་ནི་པ་ན་མ་གཞུང་གི་ཨ་ནི་དེ་མཚོ་གྲུ་གི་ཡར་མར་འགྲོ་ཡ་གི་ད་རིན་པ་ཅིག་ཡོད་རེད་བ། དེ་ཨ་ནི་དཔེ་ཚད་མཐོ་པོ་དེ་འདྲ་རྒྱག་གི་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་གི་ཨ་ནི་ཨ་རི་གི་ད་ཚོང་པ་དེ་འདྲ་གི་ད་ཡང་སེ་ཡང་སེ་ཨ་ནི་ཨ་རི་གཞུང་ལ་ཡ་ཨ་ནི་ཅིག་རེ་འབོད་འདྲ་དེ་འདྲ་བྱེད་ཀྱི་ཡོད་གནས་སྟངས་དེ་འདྲ་རེད་ཤག་ནང་བཞིན་ཨ་ནི་པ་ན་མ་གི་ཀེ་ནལ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་ཅིག་ག་ཟེར་རེད། ད་གནོན་ཤུགས་དང་རྒྱ་ནག་གི་ཨ་ནི་འཛུགས་སྐྲུན་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་དེ་འདྲས་ཀྱི་ད་གནས་ཚུལ་དེ་འདྲ་ཡོད་ས་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཌོ་ནལ་ཊམ་ཁོ་རང་གིས་ག་རེ་ལབ་ཡོད་ལབ་ན། ཨ་ནི་པ་ན་མ་ཀེ་ནལ་དེ་ཨ་ནི་ང་ཚོས་ཨ་ནི་པ་ན་མ་ལ་ཡ་གི་བེད་སྤྱོད་བཏང་ཡ་ཆེད་དུ་སྤྲད་ཡིན། དེ་མ་གཏོགས་ད་ད་ལྟ་རྒྱ་ནག་གིས་ཨ་ནི་པ་ན་མ་གི་ཨ་ནི་ཅིག་ག་ཟེར་རེད། ཀེ་ནལ་དེ་བེད་སྤྱོད་བཏང་གི་འདུག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོས་ཚུར་རང་ཆ་ལེན་གྱི་ཡིན་ཟེར་ནས་དེ་འདྲས་ཀྱི་ད་ཉེན་བརྡ་དེ་འདྲ་བཏང་ཤག་རེད་བ། ད་ཊམ་ཁོ་རང་གི་ཡ་ལ་འགྲོ་དེ་ཨ་ནི་རྒྱ་ནག་གིས་ཨ་ནི་བེད་སྤྱོད་བཏང་གི་ཡོད་པ་དང་། ད་ནང་བཞིན་ཨ་ནི་ཅིག་ཨ་རི་གི་ད་ཚོང་པ་དེ་འདྲས་ཀྱི་ཨ་ནི་གྲུ་གཟིངས་ནང་ཨ་ནི་ཅ་ལག་དེ་འདྲ་ཡར་མར་སྐྱེལ་དུས་ཙམ་པ་པ་ན་མ་གཞུང་གིས་ཨ་ནི་ཅིག་ག་ཟེར་རེད། ད་རིན་པ་འདྲ་དེ་འདྲ་དཔེ་ཚད་མཐོ་པོ་དེ་འདྲ་རྒྱག་གི་ཡོད་ཀྱི་དེ་འདྲས་ཀྱི་ད་ཡ་ལ་དེ་འདྲ་སྤྲད་ཀྱི་ཡོད་རེད། དེ་ཡིན་པ་ནི་ལས་ད་ཁ་ཤས་ཀྱིས་ག་རེ་འགྲེལ་བརྗོད་བྱེད་ཀྱི་འདུག་ལབ་པ་ཡིན་ན། པ་ན་མ་ནང་ལོགས་ལ་ཡ་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ད་མགྲོན་ཁང་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་ཡ་སྔ་མ་ཡ་ཨ་ནི་ཅིག་ཌོ་ནལ་ཊམ་དང་ཨ་ནི་ཅིག་པ་ན་མ་ནང་ལོགས་ཀྱི་ད་མགྲོན་ཁང་གི་ད་ཅིག་ག་ཟེར་རེད། ཚོང་པ་དེ་འདྲའི་བར་ལ་ཡ་ཨ་ནི་མ་མཐུན་དེ་འདྲ་བྱས་བྱས་ཨ་ནི་ཅིག་ཁྲིམས་ལ་གཏུག་དེ་འདྲ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཊམ་གྱི་མིང་བྱང་དེ་ཨ་ནི་ཅིག་མགྲོན་ཁང་གི་སྒང་ནས་མར་ཨ་ནི་ཅིག་ག་ཟེར་རེད། ད་བཀོག་ཡ་འདྲ་ལ་སོགས་པ་གི་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁ་ཤས་ཀྱིས་ཨ་ནི་འགྲེལ་བརྗོད་ག་རེ་བྱེད་ཡོད་ལབ་པ་ཡིན་ན། ཨ་ནི་པ་ན་མ་ལ་ཡ་ཨ་ནི་ཁོ་རང་སྡང་པོ་བྱེད་དགོས་ཡ་རྒྱུ་མཚན་གཅིག་ཡང་འདི་ཆགས་ཡོད་རེད་ལབ་ནས་དེ་འདྲའི་འགྲེལ་བཤད་དེ་འདྲ་རྒྱག་གི་འདུག་རོ། འོ་རྣམ་པ་ཚོ་དེ་ནས་ད་བརྙན་ཐུང་དེ་མཚམས་བཞག་གི་ཡིན་རོ། ད་སྤྱིར་བཏང་ཅིག་ཊམ་གྱི་ཁོ་རང་གི་གནས་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་འདུག་དེ་ཡིན་པ་ནི་ལས་ད་རྣམ་པ་ཚོ་ལ་ཡ་ཚང་མ་དེ་འདྲ་བཤད་བསྡད་པ་ཡིན་ན་དེ་ནས་བརྙན་ཐུང་དཔེ་རིང་པོ་ཆགས་འགྲོ་ས་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་རིང་ཨ་ནི་བརྙན་ཐུང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ།